གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་མཉམ་ཞུགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། བོད་ཀྱི་སྲིད་དོན་རིག་པའི་མཁས་དབང་ཆེན་མོ་ཤར་ཁ་པ་དབང་ཕྱུག་བདེ་ལྡན་མཆོག་གིས་བརྩམས་གནང་པའི་སྲིད་དོན་རྒྱལ་རབས་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཞུ་ཡ་རེད། ད་ལན་གྱི་བགྲོ་གླེང་འདི་གཙོ་བོ་སྲིད་དོན་རྒྱལ་རབས་འདི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་གལ་ཆེན་པོ་ཅིག་ཡིན་པ་དང་། གཞོན་སྐྱེས་མང་པོ་ཅིག་གིས་དེ་ལ་ཐུགས་སྣང་གནང་གི་ཡོད་པ། བསྐྱར་དུ་དཔར་འགྲེམས་བྱེད་ཐུབ་པའི་གི་གནས་སྟངས་དེ་ལ་བརྟེན་ནས་ཀྱི་བགྲོ་གླེང་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ད་ལན་བགྲོ་གླེང་ནང་ལོགས་ལ་ཡ་ཆེད་དུ་གདན་འདྲེན་ཞུས་པའི་གི་སྐུ་ངོ་ཤར་ཁ་པ་དབང་ཕྱུག་བདེ་ལྡན་མཆོག་གི་སྲས་མོ་ཆོས་སྐྱིད་ལགས་ཀྱི་སྐུ་ཟླ་རྒན་བསོད་ནམས་དབང་འདུས་ལགས་དང་། དེ་ནས་ཉི་མ་ཚེ་རིང་ལགས་རྣམ་པ་གཉིས་ཕེབས་པའི་ཐོག་ནས་བཀའ་མོལ་ཞུ་ཡ་རེད། དེ་ཡིན་དུས་ད་དང་པོ་དེ་ལ་ཡ། སྲིད་དོན་རྒྱལ་རབས་དེ་ད་ལན་བསྐྱར་དུ་དཔར་ཡག་གི་དམིགས་ཡུལ་འདྲ་བོ་ཅིག་ག་རེ་བཟུང་ནས་དཔར་བ་ཡིན་ན་ལགས། པར་རུ་དེ་མི་མང་པོ་ཅིག་སྲིད་དོན་རྒྱལ་རབས་རག་གི་མི་འདུག་ད་པར་རྒྱབ་མི་འདུག་དེ་ག་རེ་བྱས་འདི་བྱས་པ་རེད། ཁ་ཤས་ཀྱི་བསམ་འཆར་ལ་ནི་ད་དེ་ཤར་ཁ་པ་ཁོང་ཚོས་ད་ལྟ་དེ་སྐུ་རྒྱུད་ཀྱི་དེ་པར་རྒྱབ་བཅུག་གི་ཡོད་མ་རེད་ཟེར་ཡ་རུ་དེ་འདྲ་མི་འདྲ་སྐད་ཆ་རུ་ཅིག་ཡོང་བསྡད་ཀྱི་ཡོད་འདྲ། བྱས་ཨ་ནི་རྩ་བ་རང་ནས་ད་ལྟ་དེ་ག་རེ་ཟེར་རེད། ད་བོད་རང་ནས་ཕེབས་མཁན་ཚོ་ཡོད་ཟེར། ཅིག་ཕི་ནས་པར་ཅིག་ད་སྲིད་དོན་རྒྱལ་རབས་དེ་རག་གི་མི་འདུག་དེ་ཡིན་གཅིག་མིན་གཅིག་ཅིག་དགོས་ཀྱི་ཡིན་བསམ་འདུག་ཨ། ཡིན་ནའི་ཅིག་མང་པོ་ཅིག་དེ་སྲིད་དོན་རྒྱལ་རབས་དེ་ཡིན་གཅིག་མིན་གཅིག་ཅིག་པར་རྒྱག་དགོས་ཡ་ཅིག་རེད་ཤག་ཟེར་བ་འདི་འདྲ་བྱས་གསུང་མཁན་མང་པོ་འདུག་བྱས་ཙང་འདི་འདྲ་སོང་ཙང་དེ་ད་ལྟ་དེ་ངའི་ཟླ་བོ་ཆོས་སྐྱིད་ལགས་ད་དེ་ད་ཤར་ཁ་པ་སྐུ་རྒྱུད་ནང་ནས་ད་ཨ་བ་ནང་ནས་ད་མཐའ་མ་རུ་དེ་རེད་རེད་རེད། བྱས་ཙང་དེ་བྱེད་དུས་ད་དེ་པར་དེ་ཕལ་ཆེར་པར་དེ་བརྒྱབ་ན་ཡག་ས་རེད། པར་བརྒྱབ་བྱས་ཨ་ནི་དེ་ཡམ་པ་ཚོགས་བྱས་ལབ་མི་དགོས་བྱས། ཨ་ནི་མ་རྩ་དེ་སོ་སོས་བཏང་བྱས་དེ་པར་དེ་བརྒྱབ་བྱས་ཨ་ལས་སྔ་དྲོའི་དེབ་གྲངས་500་ཙམ་ཅིག་བརྒྱབ། ཨ་ནི་དེ་ནས་ཨ་ནི་ཡང་དགོས་དེ་ག་རེ་ཟེར་རེད་པས། མི་མང་དགོས་ཡག་དང་དེ་འདྲས་བྱས་བྱས་དེ་བྱས་པ་ཡིན་ན་ཨ་ནི་ཡང་པར་བསྐྱར་དུ་བརྒྱབ་ཆོག་ཡག་བརྒྱབ་ཡག་དེ་བྱས་བྱས་དེ་མ་རྩ་དེ་བཙུགས་བཞག་ན་ཡག་པོ་འདུག་ཟེར་དེ་འདྲས་བྱེད་ཁ་ན། ཨ་ནི་དེ་ནས་ད་ལྟ་ཤེས་རིག་པར་ཁང་དང་བཀའ་མོལ་བྱུང་བྱས་པར་འགྲེམས་བྱེད་ཡག་དེ་ཕི་ནས་ཤེས་རིག་པར་ཁང་ནང་དེ་བྱས་ཡོད། དེ་འོང་འདུག་ཟེར། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། དེ་ནས་ད་ལྟ་སྲིད་དོན་རྒྱལ་རབས་དེ་ཆ་བཞག་པ་ཡིན་ན། ད་བོད་ཀྱི་སྤྱི་བཏང་གི་ད་ལྟའི་གི་བོད་ཀྱི་གནས་སྟངས་ཁོ་རང་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཡིན་པ་དང་། བོད་རང་དབང་ཤོར་ཡག་དེ་ཡང་ཆབ་སྲིད་ཀྱི་གནད་དོན་ལ་བརྟེན་ནས་ཀྱི་རང་དབང་ཤོར་བསྡད་མཁན་ཅིག་ཡིན་པ་ཡིན་ཙང་། ད་ད་ལན་སྲིད་དོན་རྒྱལ་རབས་དེ་པར་སྐྲུན་བྱེད་ཐུབ་ཡག་དང་འབྲེལ་བའི་ཐོག་ནས་ཀྱི་ད་ལྟ་ཉི་མ་ཚེ་རིང་ལགས་ཞུ་ཡ་ལ་ཡ། འདི་གི་དམིགས་བསལ་གྱི་ཕན་ཐོགས་འདྲ་བོ་ག་རེ་ཡོང་རེད་དགོངས་ཀྱི་འདུག་ཨོ། ད་འདི་སྲིད་དོན་རྒྱལ་རབས་ཟེར་དེ་ཡ་ད་ང་ཚོ་འདི་ནས་བཙན་བྱོལ་ནང་ཡིན་ན་འདྲ། བོད་ནང་ཡིན་ན་འདྲ། སྲིད་དོན་རྒྱལ་རབས་འདི་ལ་ད་སྤྱིར་བཏང་ཆ་ནས་ང་ད་འདི་མ་ཤེས་པའི་སྔོན་དུ་གསལ་བཤད་འདྲ་བོ་ཞིག་བྱས། ང་འདི་རྒྱལ་རབས་དང་དེ་ནས་ལོ་རྒྱུས་དེ་འདྲའི་ཆེད་ལས་ཀྱི་ཞིབ་འཇུག་པ་དེ་འདྲའི་གང་མ་རེད། དང་པོ་ང་ཚོ་ད་རྒྱ་ཆེའི་མང་ཚོགས་ཟེར་ན་མི་འདུག་ཚང་མས་ཧ་གོ་དགོས་པ་ཞིག་ལ། ཡིན་ནའང་ང་ག་རེ་རེད་ཟེར་གི་ལ་ཅིག་ང་དེར་དཔེ་ཀློག་དེ་སྲིད་དོན་རྒྱལ་རབས་ཀློག་པ་པོ་ཞིག་ཡིན་དུས། ད་དེ་ནི་ང་རང་གི་དེ་ནི་གང་ཤེས་པ་དང་མྱོང་ཚོར་དང་སྦྲགས་ནས་ང་དེ་ནི་འདི་ནི་མི་ལ་ཚིག་ཁ་ཤས་བཤད་ན། འདི་ནི་ད་སྲིད་དོན་རྒྱལ་རབས་ཟེར་གྱི་དེ་གསུང་རབ་འདི་ལ་དེ་ནི་ཁྱད་ཆོས་ག་རེ་ཡོད་མེད་བཤད་ན། ད་ངས་འདྲ་བཞིན་ད་རེས་དོན་ཚན་རྣམ་པ་གསུམ་སྒོ་ནས་མ་ལ་དེ་ནི་ངོ་སྤྲོད་འདྲ་བོ་ཆུང་ཆུང་ཞིག་བཤད་ན། དང་པོ་དེ་སྲིད་དོན་རྒྱལ་རབས་འདི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ནས་གདོད་མའི་དུས་རབས་ནས་བཟུང་སྟེ་ད་ལྟའི་འདི་བཙན་བྱོལ་གྱི་གནས་སྟངས་མ་ཆགས་ཀྱི་བར་དུ་སྲིད་དོན་གྱི་རྒྱལ་རབས་ཟེར་ན་མི་འདུག་སྲིད་དོན་གྱི་ལོ་རྒྱུས་ཆ་ཚང་བ་དང་གྲ་རྒྱས་ཤོས་ཐེངས་དང་པོ་དུ་བྱུང་བ་རེད་ཟེར་བ་ཁྱད་ཆོས་དང་པོ་དེ་རེད། གཉིས་པ་དེ་རྒྱལ་རབས་འདི་ལ་ཆ་བཞག་པ་ཡིན་ན། འདི་ནི་རྩོམ་པ་པོ་ཁོ་རང་ལའང་ད་དེ་ནི་སྐབས་དེ་དུས་དང་བསྟུན་པའི་ཆ་རྐྱེན། ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ཁོང་རང་ལས་ལྷག་ཅིག་གི་འདི་ནི་རྩོམ་པ་པོ་འདྲ་བོ་ཡོང་བ་མེད་པ་ལྟ་བུ་འདྲ་བོ་ཆགས་བཞག་འདུག་དོན་ཚན་དང་པོ་དེ་ག་རེ་ཡིན་ཟེར་ན་ནི། ཁོང་རང་ཡང་དེ་ནི་ སྐུ་དྲག་གི་ཁྱིམ་རྒྱུད་ཡིན་ཙང་བོད་ཀྱི་རྒྱལ་རབས་དང་དེ་ནས་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཚང་མ་ལ་དེ་ནས་ཕ་ཚ་བུ་རབས་ནས་དེ་ནས་ཕྱག་ལས་གནང་བསྡད་མཁན་ཞིག་དང་རྒྱུས་མངའ་ཆ་ཚང་ཡོད་པ་ཞིག་རེད་ཤག་དེ་ནས་ཁོ་རང་སྐུ་དྲག་གི་ཁྱིམ་རྒྱུད་ཡིན་བཞག་དེ་ད་དེ་ནས་ཆུང་དུས་ནས་སློབ་སྦྱོང་གི་དེ་ནས་གནས་ཚད་ཧ་ཅང་མཐོན་པོ་རག་ཆོག་པ་དེ་འདྲས་རེད། ཁོ་རང་ཡང་སློབ་སྦྱོང་གི་གནས་ཚད་ཤེས་ཡོན་ཁོར་ཡུག་གི་ཆ་རྐྱེན་གཅིག་པོ་མ་ཡིན་པ། ཁོ་རང་རང་ངོས་ནས་རྣམ་དཔྱོད་ཧ་ལས་པའི་ཆེན་པོ་དེ་འདྲ་རེད་ཤག་རྣམ་དཔྱོད་དེ་ཡིན་ན་ང་ཚོ་འདི་ནས་བོད་པའི་རྩོམ་རིག་གི་སྟེང་ནས་རེད། ལོ་རྒྱུས་ཀྱི་སྟེང་ནས་རེད། དེ་ཙམ་དུ་མ་ཟད་དེ་ནས་ཕྱིའི་རྒྱལ་ཁབ་ཀྱི་དེ་ནས་སྐད་ཡིག་ལ་ཧ་ཅང་གི་མཁས་པ་དེ་འདྲ་རེད་ཤག་དེ་ནས་ད་དེ་ནས་སྐབས་དེ་དུས་ཀྱི་དེ་རྒྱལ་རབས་འདི་འདྲ་ཞིག་རྩོམ་དགོས་པ་ལ་ཆ་རྐྱེན་ཚང་མཁན་ད་དེ་ནས་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཁོང་ལྟ་བུ་དེ་ནས་སྐབས་དེ་དུས་ཀྱི་མི་ཨ་ནི་བྱུང་མེད་པ་ལྟ་བུ་དེ་འདྲས་རེད། དེའི་ནང་ནས་དེ་ཁྱད་ཆོས་གཉིས་པ་དེ་ངས་དེ་ནས་དེ་འདྲ་འོས་སུ་མཐོང་གི་འདུག་ད་ཁོ་རང་ངོ་བོའི་སྒོ་ནས་བཤད་ན། ད་གསུམ་པ་དེ་དེ་ནས་དེ་ཞྭ་སྒབ་པ་ཁོང་རང་གིས་བརྩམས་གནང་བའི་དེ་ནས་རྒྱལ་རབས་དེ་ལ་ཁྱད་ཆོས་ག་རེ་འདུག་ཟེར་ལ། ད་ཁྱད་ཆོས་དེ་རྩོམ་གནང་འོང་དུས་རྩོམ་ནི་དེ་ལ་དེ་ནས་ཅི་ཟེར་དགོས། དཔྱད་ཞིབ། དཔྱད་རྩོམ་རང་གི་ངོ་བོའི་སྒོ་ནས་བྲིས་བཞག་པ་རེད་མ་གཏོགས་ནི་སྤྱིར་བཏང་གི་ནི་རྒྱལ་རབས་ཕྱོགས་སྒྲིག་འདྲ་བོ་དང་རྒྱལ་རབས་ཚུལ་ལ་རྩོམ་འབྲི་བྱས་པ་ཙམ་ཟིག་རེད་མ་གཏོགས། དེ་མི་ཚད་ཀྱི་རྒྱུ་མཚན་འདྲ་བོ་གསལ་པོ་གང་འདུག་ཁོང་རང་གི་དེ་ནི་དཔྱད་གཞི་ཡིག་ཆ་ཟེར་ཏེ་ཁུངས་གསལ་པོ་དང་སྤུས་དག་པོ། ད་དེ་ནི་ཞིབ་འཇུག་ཚད་དང་ལྡན་པ་ཟིག་དེའི་བར་ལ་ཞིབ་མཆན་ཡན་ཆད་དེ་ནི་ཁ་གསལ་གཏིང་གསལ་ཡོད་པ་དེ་འདྲ་གི་དེ་ནི་ཁྱད་ཆོས་མ་འདྲ་བ་ཡོད་མཁན་གྱི་དེ་ནི་སྲོལ་རྒྱུན་རྒྱལ་རབས་ཤིག་ཆགས་འདུག་ཟེར་ངས་དེ་མདོར་བསྡུས་འདྲ་བོ་ཟིག་དེ་འདྲ་ཞིག་ཡིན། དང་པོ་ངོ་སྤྲོད་འདྲ་བོ་ཟིག་ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ཉི་མ་ཚེ་རིང་ལགས་ཀྱིས་ད་ལན་གྱི་སྲིད་དོན་རྒྱལ་རབས་འདི་སྤེལ་བ་ལ་བརྟེན་ནས་ཀྱི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ག་ཚོད་བྱུང་ཡོད་དང་མེད་དང་འབྲེལ་བའི་ཐོག་ནས་དོན་ཚན་གསུམ་ཐོག་ལ་ཡང་འགྲེལ་བཤད་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་རྒན་ལགས་ལ་ཡང་བཀའ་འདྲི་ཞུ་ཡ་ལ་ཡ། ད་ད་ལྟ་སྲིད་དོན་རྒྱལ་རབས་འདི་རྒན་ཁྱེད་རང་ལ་ད་སྤྱིར་བཏང་གི་ཅིག་ཞྭ་སྒབ་པ་ཁོང་ལ་ཡང་ཐུགས་རྒྱུས་ཡོད་པའི་ཆ་ནས་ཀྱི་ཁོང་གིས་འདི་རྩོམ་སྒྲིག་འདི་འདྲ་ཅིག་གནང་། སྐུ་ལས་འདི་འདྲ་ཅིག་བསྐྱོན། དེ་གི་ཐོག་ནས་མ་འོངས་པའི་མི་རབས་དེ་ཚོ་ལ་ཡང་དེབ་འདིའི་ཐོག་ནས་ཐུགས་རེ་ག་འདྲ་ཅིག་གནང་ཡོད་པ་ཅིག་དགོངས་ཀྱི་ཡོད་ན། རེ་བ་འདྲ་བོ་ཅིག་ད་ཐུགས་རེ་རུ་དེ་ག་ཤོག་རེད། ད་ཕྱག་དེབ་དེ་རྩོམ་གནང་དགོས་ཡ་དེ་རེད་བ། དེ་རྒྱུ་མཚན་ཁོ་ད་མ་འོངས་པ་མི་རབས་ཚོ་ཕན་ཡ་ཅིག་སོ་སོའི་ལོ་རྒྱུས་དེ་གསལ་པོ་ཤེས་ཡ། འོ་དེ་འདྲ་བྱས་བྱས་དེ་དགོངས་པ་དེ་འདྲ་བཞེས་བྱས་དེ་ཕྱག་དེབ་དེ་སྐུ་ལས་ད་ལོ་མང་པོ་ཅིག་བསྐྱོན་ཡོད་རེད། དེ་མཐའ་མ་དེ་ད་དེ་དང་པོའི་དེ་ཕྱག་དེབ་དེ་དབྱིན་ཇིའི་ནང་ཐོན་སོང་ཨ། བྱས་ཨ་ནི་དེ་ནས་ད་ལྟ་དེ་རྒྱལ་རབས་དེ་རྒྱ་རུ་བཏང་བྱས་པོ་ཏི་གཉིས་བྱས་པ་དེ་ཤོག་གུ་76ཡིན་པའི་པར་འགྲེམས་དང་པོ་དེ། འོ་འདུག་བྱས་ཚེ་དེ་ན་ད་རེ་བ་ཆེ་ཤོས་དེ་ད་སོ་སོའི་ལོ་རྒྱུས་དེ་གསལ་པོ་ཅིག་མི་མང་གིས་ཤེས་རོགས་བྱས་ན་སོ་སོ་ལ་ཕན། སོ་སོའི་ལོ་རྒྱུས་དེ་ཧ་གོ། དེ་བྱས་པ་ན་ལོ་རྒྱུས་དེ་ཧ་མ་གོ་ན་ཨ་ནི་དངོས་གནས་དྲང་གནས་དེ་རྒྱལ་ཁབ་ཞེས་ཞེ་དྲག་ཞེ་དྲག་བཤད་ཡ་གལ་ཡོད་མ་རེད་བ། དེ་འདུག་ཟེར་ནས་རེད་ཅི། ལགས་སོ། བཀའ་དྲིན་ཆེ། དེ་ནས་ད་ལྟ་བསོད་ནམས་དབང་འདུས་ལགས་བཀའ་གནང་བ་ནང་བཞིན་རེད། ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཁོང་གིས་སྲིད་དོན་རྒྱལ་རབས་འདིའི་ཐོག་ལ་ཡང་ཐུགས་རེ་དེ་ག་ཚོད་གནང་གི་ཡོད་པ་དང་འབྲེལ་བའི་ཐོག་ནས་ད་ལྟ་ཉི་མ་ཚེ་རིང་ལགས་བཀའ་འདྲི་ཞུ་ཡ་ལ་ཡ། སྲིད་དོན་རྒྱལ་རབས་འདིའི་ཐོག་ནས་ཀྱི་སྲིད་དོན་རྒྱལ་རབས་ཁོ་རང་ནང་ལོགས་ལ་ཡ། རྣམ་པ་ཚོ་གིས་འདི་ཆ་ཚང་ཅིག་ཀློག་པ་དང་དེ་ལ་ཡང་ཉམས་ལེན་གནང་པ་ཡིན་ན་སྲིད་དོན་གྱི་ཐོག་ནས་ད་ཆ་ཚང་པ་ཅིག་བོད་སྐོར་མཁྱེན་ཐུབ་ཀྱི་ཡོད་ཟེར་དེ་འདྲས་གསུངས་ཡོད་རེད། དེ་འདྲ་ཡིན་དུས་ལྷག་པར་དུ་རྒྱ་ནག་གི་ཕྱོགས་ནས་སྲིད་དོན་རྒྱལ་རབས་ལ་ཡང་ལྟ་སྟངས་དང་ང་རང་ཚོ་བོད་ཀྱི་ཆབ་སྲིད་ཀྱི་གཉིས་ཀ་བསྡུར་བ་ཡིན་ན་དེ་ལ་ཡང་གནད་འགག་ག་རེ་ཆགས་ཡོད། ད་སྲིད་དོན་རྒྱལ་རབས་འདི་ལྟ་བུ་ཡིན་ལ་ཅི་དེ་ནས་ང་རང་ཚོ་དེ་ནས་འདི་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་གིས་འདི་སྲིད་དོན་རྒྱལ་རབས་འདི་མ་རྩོམ་པའི་སྔ་རོལ་དུ་ང་ཚོ་ལ་ལོ་རྒྱུས་དང་མང་པོ་ཡོད་རེད། ལོ་རྒྱུས་དཔེར་ན་ད་དེ་ནས་རྒྱལ་རབས་གསལ་བའི་མེ་ལོང་འདྲ་བོ་དང་དེ་ནས་དེབ་སྔོན་དེབ་དམར། དེ་ནས་ད་སོང་རྒྱལ་དབང་ལྔ་པའི་གི་དེ་ནས་དེབ་ཐེར་དེ་ལོ་རྒྱུས་དང་མང་པོ་ཡོད་རེད། བཀྲ་སྤུས་ཚང་བ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ད་རེས་ཆ་ཚང་བ་ཡོད་མ་རེད། ཆ་ཚང་བ་མེད་པའི་དེའི་སྐབས་སུ་དེ་ནས་རྒྱལ་རབས་ལོ་རྒྱུས་དུས་སུ་ཚང་མ་དེ་མང་ཆེ་ཤོས་སྐབས་དེ་དུས་ཡན་ཆོད་ཙམ་དང་། དེའི་ནང་ནས་གླེང་རྒྱུ་གཙོ་བོ་འདྲ་བོ་དེ་ནི་ཆོས་ཕྱོགས་ཀྱི་དེ་ནས་ད་དེ་བྱ་བ་འདྲ་བོ་ཟེར་གླེང་བསྡད་པ་ཙམ་ལས་དེ་ནི་ཆབ་སྲིད་ཀྱི་དེ་ནི་དེ་ལོ་རྒྱུས་འདུག་ཟེར་ན་མི་འདུག་དེ་ནི་རྒྱལ་རབས་ཟེར་ན་མི་འདུག་དེ་གྲ་རྒྱས་པོ་ཟིག་མེད་པ་རེད། ཆབ་སྲིད་ཀྱི་གྲ་རྒྱས་པོ་ཡོད་ས་འདྲ་བོ་ད་ཞྭ་སྒབ་པ་འདི་གི་སྲིད་དོན་རྒྱལ་རབས་ཀྱི་སྔོན་གྱི་དེ་ཡོད་པ་གཅིག་པོ་དེ་དེ་ནི་དགེ་འདུན་ཆོས་འཕེལ་གྱིས་བྲིས་པའི་ད་རེས་ང་ཚོ་དེབ་དཀར་རེད། དེབ་དཀར་ཡིན་ན་ཡང་དེབ་དཀར་དེའི་ནང་ལ་ཆབ་སྲིད་ཀྱི་ད་ནི་མེས་པོ་གོང་མ་བཙན་པོའི་དུས་རབས་ཀྱི་དེ་ནི་ལོ་རྒྱུས་ནང་ལ་དེ་ནི་མདོ་དེ་ཙམ་ཙམ་མ་གཏོགས་མི་འདུག་བ། དེ་དེབ་ཆུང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 ་ཙམ་མ་གཏོགས་ཡོད་མ་རེད། འོ་ད་དེ་ཆབ་སྲིད་ངོ་མ་དེ་རེད། འོ་དེ་ནི་ཆབ་སྲིད་ངོ་མ་དེ་ལི་ཡུང་ཁི་གི་དེབ་གཅིག་མ་གཏོགས་མེད་དེ། འདི་དེ་ད་རེས་དེ་དེབ་ཨང་དང་པོ་དེ་ཆགས་ཡོད་རེད། དེ་ཡིན་ནའང་འདི་གི་དེ་ནི་རྒྱ་ནག་གི་སྒོ་ནས་འདི་རིན་ཐང་དེ་ཤེས་ཀྱི་ཡོད་རེད། འདི་ད་སོང་ང་ཚོ་འདི་སྲིད་དོན་རྒྱལ་རབས་ཀྱི་རིན་ཐང་དེ་ཤེས་ཀྱི་ཡོད་རེད། རྒྱ་ནག་གི་ཤེས་ནས་རྒྱ་ནག་གི་དེ་ནི་མིག་ནང་དེ་གྲ་མ་ནང་བཞིན་ཆགས་ཡོད་རེད། རྒྱ་ནག་གི་མིག་ནང་གྲ་མ་ནང་བཞིན་ཆགས་དགོས་ཟེར་གི་རྒྱུ་མཚན་དེ་འདི་དེ་ལ་རིན་ཐང་ཡོད་པའི་རྒྱུ་མཚན་གི་ཁོ་ཚོ་གི་གནད་དོན་འདི་གི་རྒྱ་ནག་ལ་གནོད་གི་ཡོད་པ་དེ་ཧ་གོ་ནས། དེ་ནི་ཁོ་རང་ཚོ་གི་དེའི་གལ་ཆེ་དོན་ཆེ་དེ་བརྩིས་ཏེ་དགག་པ་རྒྱག་མཁན་ཡར་རྒྱག་ཚེ་དེ་འདྲ་ཟིག་བསྡུ་རུབ་བྱས། དེ་འདྲ་ཟིག་དེ་ནས་དེབ་ཡང་རིམ་པ་བཞིན་དུ་མང་མང་ཟིག་ཐོན་ཡོད་རེད། དེ་ཡིན་ནའང་དེབ་ཡོངས་སུ་རྫོགས་པའི་ནང་ལ་ད་འདི་རེད། རྒྱ་ནག་གི་ཐེམ་ཟིག་ད་རེས་སྲིད་དེབ་དང་པོ་དེ་ཕལ་ཆེར་སྲིད་དོན་རྒྱལ་རབས་ལ་ཆེ་ལོང་དུ་བརྟག་པ་ཟེར་གི་དེབ་དཀར་དཀར་དེ་འདྲ་ཆུང་ཆུང་བཟོ་རེད། དེའི་ནང་ལ་དགག་པ་རྒྱག་པའི་ཁུལ་འདྲ་བོ་ད་ཡོད་རེད། དེ་ཡིན་ནའང་དགག་པ་ཕོག་ཡོད་ས་གང་ཅི་ཡོད་མ་རེད། ད་འདིའི་ནང་ལ་ང་ཚོ་སྲིད་དོན་རྒྱལ་རབས་འདིའི་ནང་ལ་ད་རིང་ནས་ང་ཚོ་དེ་ནི་རྒྱ་བོད་གཉིས་ཀྱི་ལོ་རྒྱུས་གླེང་དགོས་དེ་གླེང་མཁན་གྱི་གཙོ་བོ་འདྲ་བོ་ཆགས་ཡོད་དེ། ད་ང་ཚོ་རྩོད་རྒྱུ་དེ་ད་དཔེར་ན་དེ་ནི་རང་བཙན་རེད། ད་རང་བཙན་གཙོ་བོ་དེ་ཁོས་དེ་ནི་རྒྱ་ནག་གིས་བདག་དབང་བྱེད་རྒྱུ་དེ་ད་ནི་མིང་གི་རྒྱལ་རབས་ནས་བཟུང་སྟེ་ད་ལྟའི་བར་དུ་རྒྱ་ནག་གིས་དེ་ནི་ཨུ་ཚུགས་འདྲ་བོ་ཟིག་རྒྱག་བྱས། ང་ཚོ་གི་དེ་ནི་བདག་དབང་དེ་རྒྱ་ནག་ལ་ཡོད་པའི་འདྲ་བོ་ཟིག་ཁོང་བཤད་དེ་རེད། ཡིན་ན་ཡང་འདི་སྲིད་དོན་རྒྱལ་རབས་ཀྱི་ནང་ལ་དེ་ནི་ཡོན་རྒྱལ་རབས་ནས་བཟུང་སྟེ་ད་ང་ཚོ་དེ་ནི་འགྲོ་མགོན་ཆེན་པོ་རེད་བ། སྐབས་དེ་དུས་ནས་བཟུང་སྟེ་དེ་ནི་དགག་པ་རེ་རེ་རེ་ཁ་བཤད་པ་ཙམ་ཟིག་མ་ཡིན་པ་གནད་དོན་རེ་རེ་སྟེང་ནས་དགག་པ་རེ་རེ་རྒྱག་ནས་ཁོང་གི་ལོ་རྒྱུས་དེ་ནི་དེ་བོད་དེ་རང་བཙན་རྒྱལ་ཁབ་ཕུན་སུམ་ཚོགས་པ་ཡིན་པའི་ཁུངས་དང་བཅས་པ་ཆ་ཚང་བ་དྲངས་ནས་ད་ལྟའི་ཆིང་ཁྲའོ་གི་བར་དུ་ལ་དེ་ནི་དགག་པ་མ་ཕོག་ས་སུ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་དུས་བོད་ནང་ལོགས་ནས་འདི་ལ་ཡང་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ད་ང་ཚོ་དེ་རིང་སང་ཉིན་དྲ་རྒྱའི་བརྒྱུད་ལམ་གསལ་པོ་ཞེ་པོ་ཅིག་ཡིན་དུས་འདི་ནས་གོ་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་དེའི་དོ་སྣང་ཡོང་དགོས་ཡ་གི་གཞི་རྩ་འདྲ་བོ་ག་རེ་ཆགས་ཡོད། འོ་ད་འདི་སྲིད་དོན་རྒྱལ་རབས་ཀྱི་དེ་ནི་བོད་ནང་ལ་དོ་སྣང་དགོས་ཟེར་གི་རྩ་བ་འདྲ་བོ་དེ་ག་རེ་ཟེར་ན་འདི་ལོ་རྒྱུས་ཀྱི་ཡིག་ཆ་དེ་ཁུངས་བཙུན་པོ་ཞེ་པོ་ཟེར་དགོས་ར། ད་དེའི་ཟིན་དང་པོ་དེ་དོ་སྣང་ཡོང་འདི་ཤེས་མཁན་དེ་གི་དེ་ནི་ཤེས་ཡོན་པ་ཞིག་དང་ད་རིག་གནས་ཀྱི་ཆུ་ཚད་ལྡན་པ་ཞིག་གི་མ་ནི་ཤེས་དགོས་མ་རེད། དེ་འདྲ་གཅིག་ནི་ཟིག་ཤེས་འགྲོ་རེད། དེ་ནི་མ་ལ་རང་བཞིན་གྱི་རྒྱུན་དགོས་བྱས་འདི་ཧ་ལས་ཁུངས་བཙུན་པོ་དང་དག་པོ་སྤུས་དག་པོ་ཡིན་པ་དང་འདི་ཀློག་པ་ཙམ་ཟིག་ཤེས་དགོས་ར། དེ་མ་རེད། ད་དེ་སྲིད་དོན་རྒྱལ་རབས་འདི་བྲིས་ཚར་བའི་རྗེས་ལ་དེ་བོད་ཕྱི་ནང་གཉིས་ཀ་རེ་ལོ་རྒྱུས་ཧ་ལས་པ་མང་པོ་སླེབས་པ་རེད། དེ་བྲིས་པ་རེད། དེ་ཡིན་ནའང་འདི་ནང་བཞིན་ཆ་ཚང་བ་བྲི་ཐུབ་གོ་མ་རེད། དེ་ནི་འདི་ནང་བཞིན་དེ་ནི་སྤུས་དག་པ་ཅིག་བྲི་ཐུབ་གོ་མ་རེད། དཔེར་ན་བོད་ནང་འདྲ་ཆ་བཞག་ལ་ཡིན་ལ་ཡིན་བྲི་མི་ཐུབ་ཟེར་གི་རྒྱུ་མཚན་སུར་ཐུག་པ་རེད། དེ་ནི་གཞུང་ལ་ཐུག་པ་རེད། གཞུང་གི་ཐུག་ཡོད་ཟེར་དེ་གཞུང་གི་དེ་ནི་ན་ང་ཚོ་བོད་ཀྱི་ལོ་རྒྱུས་ཡག་པོ་ཞིག་བྱུང་ལ་ཅིག་དེ་ན་དཔེར་ན་དེ་ནི་ད་སོང་དེ་ང་ཚོ་སྡེ་རོང་ཚེ་རིང་དོན་གྲུབ་ཀྱི་དེ་ནི་རྒྱ་ཡིག་ནང་བྲིས་པའི་ལོ་རྒྱུས་ཡོད་པ་དེ་པར་སྐྲུན་བྱས་མ་ཐག་ཏུ་ཕྱིར་བསྡུ་བྱས་སོང་ཟེར། འོ་དེ་ནང་བཞིན་རེད། ད་བཙན་བྱོལ་ནང་དེ་འདྲ་བྱས་ནས་ད་རྒྱ་ནག་ནང་ལ་ཡིན་ལ་ཅིག་དེ་རེད། དེའི་ལོ་རྒྱུས་སྤུས་དག་པོ་དང་ང་ཚོ་དེ་ནི་མི་རིགས་ལ་ཕན་སེམས་ཡོད་མཁན་ཅིག་ལ་ཅིག་ད་པར་སྐྲུན་བྱེད་ཐུབ་པ་དང་བྲི་ཐུབ་མཁན་དེ་འདྲ་མེད་པ་རེད། ད་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ལ་ཅིག་དེ་ང་ཚོ་ཁོར་ཡུག་དང་ཆ་རྐྱེན་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་པ་རེད། དཔེར་ན། ཞྭ་སྒབ་པ་དབང་ཕྱུག་བདེ་ལྡན་སྐབས་དེ་དུས་བྲིས་དུས་དང་ད་ལྟ་གཏན་ནས་འདྲ་གི་མ་རེད། ད་སོང་འདྲ་ཞིག་ཆ་རྐྱེན་གང་ཅིའི་ཐད་ནས་ཧ་ཅང་གི་འཛོམས་པ་ཡོད་རེད། དེ་ཡིན་ན་ཡང་ཆ་རྐྱེན་དང་ཁོར་ཡུག་དེ་འདྲའི་བཟང་གི་རྐྱེན་ཅིག་ཡིན་ནའང་ད་འདི་འདྲ་བོ་དེབ་ཚོ་ཡོང་ཐུབ་ཀྱི་མ་རེད། དེ་ཡོང་མི་ཐུབ་ཟེར་གི་རྒྱུ་མཚན་ག་བ་ཐུག་གི་རེད་ཟེར་ན་འདི། མི་ལ་ལྷག་བསམ་ཡོད་མེད་ལ་ཐུག་འདུག་རྩ་བ་བྱས་ནས་བཤད་ན། ད་བཙན་བྱོལ་ནང་འདྲ་ཡིན་ལ་ཅིག་དེ་ནི་ང་ཚོ་ལོ་རྒྱུས་རབ་དང་རིམ་པ་བྱས་ནས་མང་བ་བྲིས་པ་རེད། དེ་ཡིན་ནའང་ལོ་རྒྱུས་སྤུས་དག་པོ་ཅིག་གང་ཅིག་བྱུང་བ་མ་རེད། ད་ལོ་རྒྱུས་ཡིག་ཚང་མང་མང་དེ་ཉག་ཡིན་ཉག་མང་ཉུང་ཐག་ཆོད་ཡོད་རེད། དེ་ནི་སྤུས་དག་པོ་ཁུངས་བཙན་པོ་འདི་ནང་བཞིན་ད་ངས་ཅིག་བྱུང་ཐུབ་གོ་མ་རེད། འོ་ད་དེ་གནད་དོན་འདི་འདྲའི་གི་སྐབས་སུ་འདི་སྲིད་དོན་རྒྱལ་རབས་དེ་ད་ང་ཚོ་དེ་ནི་མི་འགྱུར་བའི་དེ་ནི་ཀ་བ་ལྟ་བུ་འདྲ་བོ་ཆགས་བསྡད་པ་རེད་དེ། བརྗོད་བྱ་དང་རྗོད་བྱེད་གཉིས་ཀྱི་ཆ་ནས་དེ་ནི་ལོ་རྒྱུས་ཁུངས་བཙན་པོ་དང་སྤུས་དག་གང་ཅིའི་ཐད་ནས་ད། འདི་ལས་ཡར་ཡོང་གི་ད་ངས་ཡར་རྒྱ་ཚེ་བྱུང་ཡོད་མ་རེད། དེ་དངོས་གནས་བཤད་ན་འདིའི་རྗེས་སུ་བྱུང་དགོས་སུ་བཟོ་འདྲ་བོ་ཡོད་རེད། དེ་ཡོང་ཐུབ་ཀྱི་ཡོད་མ་རེད། འོ་གནད་དོན་དེ་འདྲ་འདྲ་ཞིག་རེད། ལགས་སོ། ཐུགས་རྗེ་གནང་། ཏན་ཏན་རེད། བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་སྔ་མོ་ཡིན་ན་ཆོས་སྡེ་ཁག་དེ་གི་དེ་ལ་ཡ་ད་བོད་ཡིག་དོ་སྣང་ཆེན་པོ་རེད། དེའི་གཞུག་གུ་ལ་ད་དེ་རིང་སང་ཉིན་གི་དུས་ཚོད་བལྟས་པ་ཡིན་ན་སློབ་གྲྭ་ཁག་ལ་ཡ་དཔེ་མི་སྲིད་པའི་གི་བོད་ཡིག་གནས་ཚད་མཐོན་པོ་དང་གྲངས་ཀ་མང་པོ་ཞེ་པོ་ཅིག་ཆགས་ཡོང་དུས་སྒང་ལ་ད་འདི་ནས་གི་དོ་སྣང་ཆེན་པོ་ཅིག་ཡོང་གི་ཡོད་པ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ད་ད་ལྟ་བསོད་ནམས་ལགས་ཞུ་ཡ་ལ་ཡ། སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ད་གིན་གསུངས་པ་ནང་བཞིན་1980ནང་ལོགས་ལ་ཡ་དགོངས་པ་རྫོགས་པ་རེད། དེ་ཡིན་དུས་ཁོང་གི་དེབ་འདི་མཐའ་མ་འདི་ད་གྲུབ་ཡ་དེ་1975། ཟླ་བ་5པའི་གི་ཚེས་པ་25། ཕལ་ཆེར་དེའི་ཉིན་མོ་དེ་གའི་ཚེས་གཅིག་ལ་ཡ་དུས་ཚོད་ཐོག་ནས་གྲུབ་ཤག་དེ་ཡིན་དུས་ད་དེའི་གི་1970གཡས་གཡོན་དེ་པ་ཡིན་ན་བཙན་བྱོལ་ནང་ལོགས་ལ་ཡ་མཐུན་རྐྱེན་ཧ་ཅང་གི་ཞན་པོ་རེད། དེ་ནས་ལྷག་པར་དུ་ད་ལྟ་དེབ་དང་པོ་ལ་བལྟས་པ་ཡིན་ན་ཧ་ལམ་ཁོང་གིས་ཕྱག་རང་གིས་བྲིས་པའི་བཟོ་འདྲ་ཅིག་འདུག་དེ་གཅིག་གི་ཁོང་གི་རྩོམ་སྒྲིག་བྱེད་སྟངས་དང་ད་དེ་རིང་སང་ཉིན་ཡིན་པ་ཡིན་ན་གློག་ཀླད་ཐོག་ལ་ཡ་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། རེད་བ། ཡིན་དུས་སྐབས་དེ་དུས་ཁོང་གིས་བྲིས་གནང་ཡ་དེ་ཕྱག་རང་བྲིས་ཡིན་ན་དེའི་གི་ཅིག་བརྒྱུད་རིམ་ལ་ཡ་སྐུ་ལས་སྐྱོན་སྟངས་སྐོར་དེ་གི་དེ་ ཅིག་ཐུགས་སྣང་གནང་ཡ་བྱུང་ཡོད་ན། དེའི་ནང་ནས་ད་མ་གཞི་ནས་དེའི་སྐབས་དེ་ཀམ་པུ་ཊར་དང་ད་ནི་གློག་ཀླད་དེ་བྱེད་ཡ་དེ་མཐུན་རྐྱེན་དེ་བཞག་ཡོད་མ་རེད། ལགས་རེད། དེ་རྐྱང་རྐྱང་ནས་ད་ལྟ་དེ་བོད་པའི་དེའི་ཐོག་ན་དེ་ཞེ་དྲག་ཡོད་མ་རེད། ལགས་རེད། བྱས་ཙང་དེ་གནང་ཡ་དེ་ག་དེ་གང་ག་ཆ་ཚང་མ་མེད་འགྲོ་བསམ་གི། དུ་ང་རེ་འདུག་དཔག་ཚོད་བྱས་ན། ལགས་རེད། མ་གཏོགས་ཅིག་ཤེས་དེ་ཡོང་གི་མ་རེད་པ། ལགས་རེད། འོ་འདུག་དེ་དེ་འདུག་ཟིན་འདྲ། ལགས་རེད། ཐོག་མ་དེབ་འདི་པར་སྐྲུན་བྱེད་ཡ་དང་དེབ་འདི་གི་ད་པར་སྐྲུན་བྱེད་ཡ་འགྲོ་སོང་ཆེན་པོ་རེད། དེ་གི་འགྲོ་གྲོན་དེ་གི་དེ་གཞུང་ནས་བཏང་ཡོད་ན་ཡང་སྒེར་པ་རང་གི་སྐབས་དེ་དུས་སྐུ་ལས་བསྐྱོན་ཡོད། དེ་ཕལ་ཆེར་སྒེར་པ་མེད་འགྲོ། ད་ལྟ་པར་སྐྲུན་འདིའི་ནང་དེ་པར་སྐྱོན་མཁན་དེ་ད་ལྟ་བཀྲས་ཁང་མཁན་ཆུང་རེད་དང་། མཚན་རེད་འདུག་དང་། བོད་གཞུང་འདི་མ་ཨ་ཡོད་ཀྱི། ད་འདི་གཞུག་གུ་ཨ་ནི་ད་ལྟ་འདི་ཕལ་ཆེར་དྲིལ་བསྒྲགས་རེད་པ། དྲིལ་བསྒྲགས་ལས་ཁུངས་ནས་ད་ལྟ་འདི་དེབ་དེ་ཆུང་རུ་བཏང་བྱས། དེ་བདེ་སྲུང་ཟེར། ལའོ། བྱས་རི་པིན་པར་བརྒྱབ་བྱས་བོད་ནང་པར་བཏང་ཡ་དེ་བྱས་བྱས་དེ་གནང་འདུག་པ། དེ་ནས་པ་རུ་ཅི་ལ་ཤེས་རིག་ཕལ་ཆེར་དཔལ་འབྱོར་མེད་འགྲོ། དེ་པར་རྒྱག་ཡ་དེ་ཐེངས་ཁ་ཤས་ཅིག་དེ་གནང་ཡོད་རེད། པར་འགྲེམས་ཐེངས་ཤེས་རིག་པར་ཁང་བརྒྱུད་ནས་དེ་ཁ་ཤས་ཅིག་གནང་མེད་འགྲོ། གནང་ཡོད་འདྲ། ད་ལྟ་དེ་ཡོད་རེད་པ། སྲིད་དོན་རྒྱལ་རབས་ད་ལྟ་དེ་དབྱིན་ཇི་ནང་ཡོད་པ་དེ་ཧིན་དི་ནང་བསྒྱུར་འདུག་པ། ཧིན་དི་ནང་བསྒྱུར་བྱས་ཆོག་མཆན་ཞུས་ཡོད་མ་རེད། ཧིན་དི་ནང་བསྒྱུར་བྱས་ཕལ་ཆེར་འདི་དཔལ་འབྱོར་ལས་ཁུངས་ཡིན་པ་ཡོད། ནས་དེ་པར་མ་སྐྱོན་གོང་དེ་དགོངས་པ་བཞེས་བྱས། འོ་ད་འདི་མི་འདི་འདྲས་བྱས་བྱས་པར་བརྒྱབ་བྱས་དེ་ཕྱིར་བཀྲམ་བྱས་དེ་བྱས་ན་རྩ་ནས་འགྲིག་གི་མ་རེད་ཟེར་ནས་ཆོག་མཆན་ཞུ་དགོས་རེད། བྱས་ཆོག་མཆན་དེ་ཁོ་རང་ཚོས་དེ་གསུང་གི། ཆོས་སྐྱིད་ལགས་ཁོང་ཚོ་ཞུས་སོང་། དེ་འདྲས་ཅིག་དེ་བྱས་ཡོད། བསྒྱུར་ཡོད། པར་རྒྱག་ཆོག་ཆོག་ཡིན། ཆོག་མཆན་དགོས་འདུག་ང་ཚོ་ཁེ་བཟང་ཟ་ཡ་མེད། རྒྱ་གར་ལ་བཀྲམ་ཡག་གང་ཡིན་ཟེར་ན་བོད་ཀྱི་གནས་ཚུལ་དེ་རྒྱ་གར་གྱིས་གསལ་པོ་ཅིག་ཤེས་ན། རྒྱ་གར་གྱི་ས་མཚམས་ཀྱི་ག་རེ་ཟེར་རེད་དེ་ལུང་པའི་སྲུང་སྐྱོབ་དེ་བོད་རང་ཐུག་བསྡད་ཡོད་རེད། བྱས་ཙང་འདི་དོ་སྣང་རུ་བྱས་བྱས་འདི་བྱས་པ་ཡིན་ན་མ་འོངས་པ་ང་ཚོ་བོད་ལ་ཕན་ཅིག་ཐོགས་རེད་བསམ། བྱས་པ་འདི་འདྲས་ཞིག་ཡིན། ཨ་ནི་ཁེ་བཟང་ནི་མེད། བྱས་པ་འདི་འདི་ཞུས་སོང་། ཨ་ནི་ད་ག་རང་འགྲིག་གི་རེད། ཆོག་མཆན་གནང་འདི་གནང་སོང་། ལགས་སོ། ཨ་ལས་ཐུགས་རྗེ་གནང་། དེ་ནས་ད་ལྟ་དེབ་འདི་ལ་ཡ་དོ་སྣང་གནང་མཁན་དེ་ཚོ་ད་ལོ་བཅུ་གྲངས་ཅིག་གི་གོང་ལ་ཡ་ཞེ་དྲག་མང་པོ་ཡོད་དེ་རེད། དེ་འདྲ་ཡིན་དུས་ད་བར་ལམ་ནས་དེབ་འདི་དཀོན་པོ་ཞེ་པོ་ཅིག་ཆགས། དཔེར་ན་2011 12། དེ་ནས་2008 9 ཡིན་ཐུབ་པ་ཡིན་ན་རྡ་རམ་ས་ལ་ཧ་ལམ་དེབ་འདི་རག་གི་མི་འདུག་ཟེར་མཁན་བཟོ་འདྲ་བོ་ཅིག་དེ་འདྲའི་གི་དུས་ཚོད་ཆགས་སོང་། དེ་འདྲ་ཡིན་དུས་ད་ད་ལྟ་འདི་དེབ་འདི་ད་ལན་དཔར་བ་དེ་ཡང་ཁོ་ཅིག་སྒེར་པའི་གི་ཐོག་ནས་དཔར་ཡོང་བ་གི་དེ་འདྲའི་གི་ཅིག་འགྲོ་སོང་ཡང་སྒེར་པའི་ཐོག་ལ་གཏོང་ཡོང་བ་ད་དེ་འདྲའི་འདི་ན་ཆགས་ཡོད་དུས་འདི་པར་སྐྲུན་མང་པོ་ཅིག་མ་ཡོང་བ་འདི་ག་རེ་དཀའ་ངལ་འདྲ་ཅིག་ཐུག་ཡོད་ན་ཁྱེད་རང་གི་ཚོད་དཔག་བྱས་པ་ཡིན་ན། ད་དེ་དུས་ང་འདྲ་བོ་དེ་ཕྱི་ལོ་2000་ལོ་ཡས་མས་རེད། དེ་དུས་ནི་མི་ནི་དེ་བདེ་སྲུང་གཙང་འགྲོ་ང་ཕེབས་ནས་མི་འགྲོ་གི་ཡང་གཉིས་དགེ་གསུམ་གི་དེ་སྤྲད་རེད། ག་ཚོད་དགོས་དགོས་སྤྲད་རྒྱུ་རེད། དེའི་རྗེས་ལ་རིམ་པས་ཅན་དེ་དེ་དུས་སྤྲད་རྒྱུ་མེད་མཁན་འདྲ་བོ་ཆགས་འདུག་དེ་ནི་ཤེས་རིག་སྐབས་དེ་དུས་ཡང་དེ་ཤེས་རིག་པར་ཁང་འདི་དེབ་སྔོན་པོ་ཆེན་པོ་དེ་བཙོང་ཡང་འདུག་སྐབས་དེ་དུས། དེ་ནི་བཙོང་མ་དགོས་པ་དཔེར་ན་བོད་ནས་མར་འགྲོ་གི་ཡིན་ཟེར་ད་བདེ་སྲུང་གི་པར་རྒྱག་རྒྱུ་དེབ་གཉིས་ཀ་གི་གཅིག་བྱས་ནས་མི་ཆུང་ཆུང་ཅིག་ཁུ་བདེ་པོ་ཞེ་པོ་བྱས་ད་བོད་ནས་མར་ཁུར་རྒྱུ་དེ་འདྲ་ཡོད་རེད། དེ་ནས་རིམ་པས་བཞིན་དུ་ད་ལྟ་ཆད་སོང་དེ་རེད། ཆད་སོང་ཟེར་དེའི་བར་དུ་ལ་ད་ལྟ་ནི་ང་སོང་དེ་རེད། གཅིག་བྱས་ན་ད་ལྟ་ཚོད་དཔག་བྱས་རེད། ད་ལྟ་ང་ཤེས་ཡ་གསལ་པོ་མེད་པ་དང་དབུ་མའི་ལམ་གྱི་ལས་འགུལ་ལ་རྒྱ་ཆེ་ཐག་ཆོད། དེ་ནས་ད་སོང་ང་སོང་རྒྱ་བོད་བར་གྱི་ཕྱི་འབྲེལ་ཡིན་ན་དེ་འགྲོ་བསྡད་པའི་སྒང་དུ་ཟམ་གདོང་རིན་པོ་ཆེ་བཀའ་ཤག་ཡིན་དེ་ད་དེ་དབུ་མའི་ལམ་གྱི་ཁོར་ཡུག་ཡིན་ནས་སོང་གི་ཡིན་ཟེར། འོ་ད་དེ་འདྲའི་སྐབས་སུ་ནི་བདེ་སྲུང་ནང་གི་མེད་མཁན་ད་ཤེས་རིག་པར་ཁང་ནང་གི་དེ་རྫོགས་པ་ཡིན་ན་འདྲ། དེ་ཁོ་ནི་ད་སྣང་མེད་འདྲ་བོ་སོང་ནས་དེ་རྗེས་ནས་ད་དེ་ནས་འདི་རུང་བཤད་རྒྱུ་དོན་དེ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་བདག་དབང་ལ་ཡོད་རེད་བ། ད་ང་ཚོ་དབུ་མའི་ལམ་གྱི་ནི་བདག་དབང་ལ་ས་ཞིག་འདྲ་མེད་རེད་བ། དེ་ནས་འདི་ངས་སྣང་མེད་རྒྱག་དེ་མགོ་ནས་སྣང་མེད་འདྲ་བོ་བཞག་བཞག་ཟེར། དེ་ནས་མགོ་ནས་ད་ནི་དགེ་རྒན་ཡོང་མཁན་ཟེར་ག་ནི་མང་ཆེ་ཤོས་བོད་ཡིག་གི་གནས་ཚད་ཡོད་བསྡད་མཁན་ཟེར་མ་གཏོགས་ད་གཞི་རིམ་གྱི་སློབ་གྲྭ་དེ་ཚོ་ག་ནི་ནི་བེད་སྤྱད་མེད་རེད། འདི་དེ་ནས་སྲིད་དོན་རྒྱལ་རབས་དེ་དེ་ནས་ལོ་རྒྱུས་དེ་ནས་གཏིང་ཟབ་པོ་རྒྱ་ཆེ་ཐག་ཆོད་དེ་ད་འཛིན་གྲྭ་མཐོན་པོ་གི་མ་གཏོགས་མིན་ན་སྦྱོང་གི་མ་རེད་བ། དེ་འཛིན་གྲྭ་མཐོན་པོ་དུ་དཔེར་ན་ད་ང་ཚོ་བོད་ནས་ཡོང་མཁན་འདྲ་བོ་ལྟ་བུ་ཆ་བཞག་ན། ས་རཱ་སློབ་གྲྭའི་ནང་ནས་ཡོད་རེད། ཁོ་རང་དཔེ་མཛོད་ནང་ནས་ཡོད་རེད། ཆ་ཚང་བ་དེ་ཁོ་རང་དེ་གཞུང་གི་ནང་དེ་ཁུར་ཆོག་ཆོག་འདྲ་བོ་དེ་འདྲ་རེད། དེ་གཉིས་པ་དེ་སོག་སྒར་སློབ་གྲྭ་དེ་ནི་རིན་པོ་ཆེ་ཨ་ཙི་གི་སློབ་སྦྱོང་བྱེད་ས་རེད། དེ་སྐད་ནང་ཁོ་རང་ཚོ་སོག་སྒར་སློབ་གྲྭ་ནང་ནས་ལྟ་ཆོག་ཆོག་ཡོད་ཟེར་ཉོ་མ་དགོས་པ་ཞིག་དེ་འདྲ་ཡོད་རེད། ད་དེའི་བར་གྱི་སྒུག་བསྡད་མཁན་ཡང་ཆབ་སྲིད་དང་ལོ་རྒྱུས་ལ་དེ་འདྲའི་དོ་སྣང་བྱེད་མཁན་དེ་ཚོ་ཉོ་རྒྱུ་རག་ཡོད་མ་རེད་དེ། ཉོ་རྒྱུ་མི་རག་ཟེར་གི་རྒྱུ་མཚན་ད་དེ་ཤེས་རིག་པར་ཁང་ལ་རྫོགས་སོང་། དེ་ནས་བདེ་སྲུང་ལས་ཁུངས་ཀྱིས་དེ་རྫོགས་ཡིན་ཟེར་རེད། གང་ལྟར་དེ་ནས་བཟུང་སྟེ་གང་ལྟར་ཟེར་སོང་པ་ཡིན་ན་ཆད་སོང་པ་ཡིན་ན་མེད་པ་རེད། དེའི་རྗེས་སུ་ད་ལྟའི་བར་དུ་ལ་དེ་ནས་དེ་ཤེས་རིག་པར་ཁང་ཡིན་ན་འདྲ། ད་གཞུང་ཡིན་ན་འདྲ། སུ་ཡིན་ན་མཐུན་རྐྱེན་སྦྱར་མ་ཐུབ་པ་ཡིན་ན་འདྲ། གང་ལྟར་ད་ལྟའི་བར་དུ་པར་སྐྲུན་བྱེད་མ་ཐུབ་པ་རེད་འདུག་འོ་ད་དེའི་བར་ལ་ཏོག་ཙམ་དཀོན་པོ་རོ་ཆ་བཞག་འདུག་མ་གཏོགས་མ་གཏོགས་སྤྱིར་བཏང་དེ་ལོ་རྒྱུས་དེ་ང་ཚོ་བཙན་བྱོལ་ནང་དུ་མྱི་ཉུང་ཉུང་རེད། དོ་སྣང་བྱེད་མཁན་ཉུང་ཉུང་རེད་བ། ད་དེ་དོ་སྣང་བྱེད་མཁན་ཡོང་མཁན་ཁ་ཤས་ཏོག་ཙམ་མྱི་ཆེ་ལ་ལ་བོད་ཡིག་འདྲ་འདྲ་ཤེས་མཁན་འདྲ་བོ་ཏོག་ཙམ་དེ་མ་གཏོགས་མ་གཏོགས་གཞན་པ་ཚོས་ད་དེ་ནི་དཔེར་ན་ད་སོ་དེ་ནི་ཊི་སི་ཝི་གི་སློབ་གྲྭ་འདྲ་བོ་ཏོག་ཙམ་བལྟས་ན་བོད་ཀྱི་རྒྱལ་རབས་ལོ་རྒྱུས་ཤེས་མཁན་གྱི་རྐང་གཅིག་མེད་ཟེར་ན་དེ་ཚིག་ཐག་ཆོད་པའི་སྒོ་ནས་བཤད་ཆོག་པ་ཅིག་རེད། ད་གཉིས་པ་དེ་དེང་རབས་དེ་ནི་སློབ་གྲྭ་ཆུང་ཆུང་གཞི་རིམ་གྱི་སློབ་གྲྭ་དེ་ཚོ་གི་ཡིན་དུས་དེ་ཚོ་གི་ནང་ག་རེ་ང་ཚོ་དབུ་མའི་ལམ་ཟེར་དེ། དབུ་མའི་ལམ་ཟེར་ཡ་དེ་ག་ཤེད་འཐེན་གྱི་ཞེ་པོ་འཛིན་པ་བྱས། དབུ་མའི་ལམ་གྱི་བདག་དབང་ལས་འགུལ་དེ་ད་སོ་ན་རྒྱ་ནག་དམར་པོའི་སྒྲོམ་གཞི་འོག་ལ་ཕར་འགྲོ་གི་ཡིན་ཟེར་ཡ་དང་མ་གཏོགས་ན་དམངས་གཙོ་གི་ཐོབ་ཐང་རྩོད་གི་མིན་ཟེར་བ་དེ་འདྲས་ཆགས་ཡོད་དེ། ད་ཕྲུ་གུ་ཚོས་བཤད་སྟངས་རྒྱག་རྒྱག་ཚེ་དབུ་མའི་ལམ་ལ་ག་རེ་དགོས་ནས་ཡོད་རེད་ཟེར་བཤད་སྟངས་དེ་བ་དེ་རེད། དེ་ཚོ་གི་ཀླད་པའི་ནང་ལ་ཆ་ཚད་དེ་ཚད་མ་ཚད་འགོག་མ་ཐུབ་དེ་ང་ཚོ་དེ་ནི་མི་རིགས་ཀྱི་དེ་ནི་ཁོང་རྩ་འཛིན་མཁན་དེ་རྒྱལ་རབས་ལོ་རྒྱུས་ངོ་སྤྲོད་བྱེད་མཁན་ཅན་ཞུགས་མེད་པ་ལྟ་བུ་འདྲ་བོ་ཆགས་མི་འདུག་བས་བསམ་དང་ང་ལ་དེ་དོགས་པ་དེ་འདྲ་ཞིག་ཡོད། ལགས་སོ། འདྲ་པོ་རེད། ཏན་ཏན་དཔེར་ན་ཆ་བཞག་པ་ཡིན་ན། དེ་རིང་སང་ཉིན་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་དཔེ་དེབ་ཀློག་ཡག་གི་ལས་རིམ་དེ་འདྲ་ཡོད་བསྡད་པ་རེད། དེ་ཚོ་ནང་ལོགས་ལ་ཡང་དཔེ་དེབ་མང་པོ་ཞིག་ཅིག་ཁོ་རང་ཚོ་སྒྲོག་སྦྱང་གནང་གི་ཡོད་རེད། དེ་ཚོ་ནང་ལོགས་ལ་ཁོ་རང་ཚོ་གིས་སྒྲོག་སྦྱང་བྱས་བསྡད་ཡག་གི་དེབ་དེ་དང་ད་ལྟ་སྲིད་དོན་རྒྱལ་རབས་གཉིས་བསྡུར་བ་ཡིན་ན་གནམ་ས་ལྟ་བུའི་ཁྱད་པར་ཤོར་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཁོང་གིས་གསུངས་པ་དེ་ཏན་ཏན་འདྲ་པོ་འདུག་ཟེར་བྱས་ནས་དྲན་གྱི་ཡོད། ད་ད་ལྟ་རྒན་ལགས་ལ་ཡང་བཀའ་འདྲི་ཞུ་ཡ་དེ། ད་ལན་སྲིད་དོན་རྒྱལ་རབས་དེ་བསྐྱར་དུ་པར་སྐྲུན་བྱེད་ཡ་དེའི་ཐོག་ལ་ཡང་ཅིག་དམིགས་བསལ་གྱི་དེའི་ནང་ལོགས་ལ་ཡ་ད་དེ་རིང་སང་ཉིན་གྱི་དེབ་ཀྱི་ནང་ལོགས་ཀྱི་ཅིག་དཀར་ཆག་སྒྲིག་སྟངས་དང་བང་རིམ་སྒྲིག་སྟངས་དེ་ཚོ་འགྱུར་བ་བཏང་ཡ་འདྲ་བོ་དང་། དེའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཅིག་ཡར་རྒྱས་བཏང་ཡ་འདྲ་བོ་དེ་འདྲ་གནང་ཡོད་རེད་པས། འོ་ད་དེ་སྔོན་མ་ནས་ཅིག་གནང་མོད། ད་དེ་གའི་དེ་དངོས་གནས་དྲང་གནས་ཞིབ་འཇུག་ཡག་པོ་གནང་ཡོད་རེད་བ། མཐར་ཕྱིན་པ་ཅིག་བྱས་ཙང་འདི་རྗེས་ང་ཚོས་ད་ལྟ་དེ་ད་ནས་ང་ཚོས་དེ་པར་འགྲེམས་དེ་བྱེད་དུས་ང་ཚོས་དེ་དེ་འདྲ་བྱས་ཏེ་ཞིབ་འཇུག་བྱེད་མཁན་མེད། སྔོན་མ་ད་ག་རང་པར་ལོག་རྒྱག་ཡ་ཆོག་རེད་བ། བྱས་མ་གཏོགས་ཅིག་ལྕགས་པར་ནང་རྒྱབ་བྱས་འདི་བྱེད་དུས་ཁ་སོར་ཐོད་པ་འགག་འགྲོ་ཡ་དང་ཡང་ཆད་འགྲོ་ཡ་དང་ཡང་རྒྱུ་མཚན་ཁོ་བཅོས་རིག་ཐེབས་ཡ་སོར་ཅིག་གོ་ལོག་འདི་འདྲ་རྒྱབ་ཡ་དང་དེ་འདྲའི་ནོར་འཁྲུལ་མང་པོ་ཅིག་ཡོང་སྲིད་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་མེད་པ་བྱས་པར་ལོག་རང་རྒྱབ། པར་ནང་རྒྱབ་པར་རྒྱབ་བྱས་འདི་བྱས་ཡོང་དུས་ཁོ་ཁོ་རའི་ནང་ག་རེ་ཡོད་པ་ཅིག་མ་གཏོགས་ཅིག་གིས་དེ་ཐོད་པ་བྱས་ཡ་དང་ཅིག་མར་ཉུང་བཏང་ཡ་དང་དེ་འདྲས་མེད་པ་བྱས་འདི་བྱེད་དུས་འོ་འདུག་བྱེད་དུས་འདི་ལས་སླ་རུ་ཅིག་འདུག་ཨ་ནི་རྩ་བའི་ད་ལྟ་དེ་ལོ་རྒྱུས་དེ་ལ་ཡང་ལྡིང་མེད་པར་ཅིག་འཐུས་ཤོར་མ་འགྲོ་ཡ་ཅིག་འོ་དེ་འདྲས་ཅིག་བྱས། ད་ང་ཚོས་ད་ལྟ་འདི་འདྲས་ཅིག་ད་ལྟ་ཆོས་སྐྱིད་ལགས་ཁོ་རང་གི་དགོངས་བཞེད་དེ་འདི་རེད། རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཆ་མཚོན་པ་ཡིན་ན་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁོངས་ནས་ལྷ་ས་རང་ལ་འཚར་ལོངས་བྱུང་བ་དང་། མཁས་པ་བརྒྱ་ཕྲག་མང་པོ་ཞིག་བྱུང་བའི་ནང་ནས་ཀྱི་སྲིད་དོན་མཁས་དབང་རླབས་ཆེན་མི་སྣ་ཞིག་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ཏུ་དེ་ནས་གཞུང་འབྲེལ་གྱི་ཕྱག་ལས་གནང་བ་དེའི་སྐོར་དེ་ད་གིན་ཕྱོགས་སུ་བཀའ་མོལ་བྱུང་བ་ནང་བཞིན་རེད། དེ་ཡིན་ཙང་ད་ལྟ་བསོད་ནམས་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཁོང་གིས་ལྷ་ས་ལ་ཡ་ཕྱག་ལས་གནང་བའི་གི་བརྒྱུད་རིམ་དང་མ་སོང་ན་དེའི་སྐོར་དེ་ཅིག་གི་མཁྱེན་རྟོགས་འདྲ་བོ་ཡོད་ན། ད་ལྟ་དེ་གཞུང་ཞབས་གནང་བྱས་ད་རྩིས་དཔོན་གནང་བྱས་རྩིས་དཔོན་གནང་བྱས་བཞུགས་བྱས་དེ་བྱེད་དུས་ད་ལྟ་དེ་ཨ་ནི་47ད་ལྟ་ཁ་ཚོ་ཚོང་འབྲེལ་རྒྱལ་ཁབ་བརྒྱད་ཕེབས་རོགས། གཙོ་ཆེ་ཤོས་དེ་ད་ལྟ་དེ་ཡིན་འདྲ། ད་དེའི་སྐབས་དེ་ད་ལྟ་ནི་དངུལ་པར་རྒྱག་དགོས་པ་བོད་གཞུང་དངུལ་དེ་རྒྱབ་རྟགས་དེ་དེ་དགོས་ཡོད་འདྲ་འདུག་ད་དེ་མ་རྩ་རུ་དགོས་པ་གསེར་དེ། བྱས་ཙང་ཨ་རི་ནང་ནས་སྐབས་དེ་དུས་ད་ལྟ་སྔོན་མ་ནས་དེ་ཟེར་ཚུལ་ཅིག་ལ་ཨ་རི་གཞུང་གིས་དེ་རང་བཙན་རྒྱལ་ཁབ་ལ་མ་གཏོགས་ཅིག་གི་སྒེར་པ་ལ་གསེར་བཙོང་གི་ཡོད་མ་རེད། བྱས་ཨ་ནི་ཁོང་ཚོ་དེར་ཕེབས་བྱས་གསེར་ཉོས་བྱས་བོད་ནང་ཕར་བཏང་གནང་འདུག་པ། དེ་དང་འོང་འདུག་ཟེར་གྱི་འདུག་བྱས་མ་གཏོགས་ཅིག་ཡང་ང་འདི་ག་ཚོད་རེད། ཅི་རེད་ཉི་རེད་ཅེས་ཚང་མ་ཅིག་ཞུ་ཡ་མཁན་ངས་ཤེས་མེད། ལགས་རེད་ལགས་རེད་ལགས་རེད། ལགས་སོ་ཐུགས་རྗེ་གནང་། ད་དེ་ནས་ཉི་མ་ཚེ་རིང་ལགས་ཀྱིས་ད་གིན་གནད་དོན་གསུམ་ཐོག་ལ་ཡ་ངོ་སྤྲོད་གནང་བ་རེད། དེ་འདྲ་ཡིན་དུས་ད་ལྟ་ དེབ་འདི་གཟིགས་པའི་བརྒྱུད་རིམ་ནང་ལོགས་ལ། དེའི་ནང་ལོགས་ལ་ཅིག་མི་རབས་གསར་པ་ལ་ཡ་སེམས་ཤུགས། དམིགས་བསལ་གྱི་ད་ཅིག་སེམས་ཤུགས་ཟེར་ན་འདྲ་ཐུགས་རེ་གནང་བཞག་པའི་གནད་དོན་གཙོ་བོ་འདྲ་བོ་ག་འདྲ་རེད་ཟེར་ཡོད་ན། ད་རིང་འདི་དེབ་འདི་ཁོང་འབྲི་དགོས་ཟེར་གི་རྒྱུ་མཚན་ག་རེ་ཡིན་ཟེར་ལ་ཅིག་དེ་འདྲ་མ་འོངས་པ་དེ་ནི་མི་རབས་ཕྱི་མ་ལ་ནི་བག་ཆགས་གཏིང་ཟབ་པོ་འཇོག་པའི་ཆེད་དུ། དེ་ནི་ང་ཚོ་རྒྱལ་རབས་ལོ་རྒྱུས་ཡོངས་སུ་རྫོགས་པ་དེ་ནི་ངོ་འཕྲོད་ཐུབ་པའི་ཆེད་དུ། མི་རབས་ཕྱི་མ་ནང་ལ་དེ་ནི་གསར་གཏོད་བྱེད་པའི་ཆེད་དུ་དེ་འདྲ་ཡིན་ཚེ་ཁོང་རིག་གི་དེ་ནང་མ་ལ་གསུངས་བཞག་འདུག་བ་དེ། རྩ་བ་དེ་ད་རིང་འདི་དེ་དཔྱད་གཞིའི་ཡིག་ཆ་འདི་ནས་མང་མང་ཞིག་ལ་ཁུངས་གཏུགས་ནས་དེ་ནས་རྩོམ་སྒྲིག་བྱེད་དགོས་པའི་དེ་གྲུབ་དོན་ཟེར་ན་མི་འདུག་དེ་རྒྱལ་རབས་འདི་མི་རབས་ཕྱི་མ་གི་དེ་ནས་ད་ཆི་ཟེར་ང་ཚོ་རྒྱལ་ཁབ་དང་མི་རིགས་ད་ཆི་ཟེར་དགོས་ན་རང་རྐྱ་ཐུབ་པའི་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་ངོ་འཕྲོད་པའི་ཆེད་དུ་ཡིན་ཟེར་བ་དེ་འདྲ་ཞིག་གསུངས་བཞག་འདུག་བ་ལ་ཁོང་རེད། ལགས་སོ་ཐུགས་རྗེ་གནང་། དེ་ནས་ད་ལྟ་འདི་དེབ་དེ་ད་གིན་ཁྱོད་རང་གིས་གསུངས་པ་ནང་བཞིན་རེད། དཔེ་མི་སྲིད་པའི་གི་དེབ་དེ་ད་རླབས་ཆེན་ཅིག་དང་སྲིད་དོན་གྱི་ཐོག་ལ་ཡ་ཧ་ཅང་གི་ཚད་མཐོན་པོ་ཆགས་བསྡད་ཀྱི་ཡོད་དུས། བར་ལམ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དེབ་དེ་རྩོམ་པ་པོ་དེ་རྩིས་དཔོན་ཤར་ཁུག་པ་དབང་ཕྱུག་བདེ་ལྡན་ལགས་མ་རེད། ཨ་མདོ་དགེ་འདུན་ཆོས་འཕེལ་ལགས་རེད་གསུང་ཡས་དེ་འདྲའི་གི་སྐད་ཆ་བཤད་མཁན་བྱུང་བ་རེད་བ། དེ་འདྲ་ཡིན་དུས་དེའི་སྒང་ལ་ཡ་ཁྱེད་རང་གིས་ད་ལྟ་དེབ་དེ་ཁོང་རང་གིས་རྩོམ་པ་འདྲ་བོ་ཅིག་གནས་ཚུལ་ག་འདྲའི་འདྲ་བོ་ཅིག་ཐོག་ལ་འགྲེལ་བཤད་གནང་ཐུབ། ཨོ་ད་དེ་འདྲས་བྱུང་བ་རེད། ཉེ་བའི་ལོ་ཤས་སྔོན་ལ་དེ་འདྲས་འདྲས་ཟེར་ད་འདུག་ད་དེ་ནས་འདི་རྩིས་དཔོན་ཤར་ཁུག་པ་དབང་ཕྱུག་བདེ་ལྡན་མཆོག་རྩོམ་པ་མ་རེད། དེ་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་བྲིས་པ་རེད་ཟེར་མཁན་དེ་འདྲས་བྱུང་ཡོད་པ་རེད། དེ་ཡིན་ནའང་ད་དེ་བསམ་བློ་བཏང་ད། ད་མི་དེ་འདྲས་ཤེས་མཁན་དེ་གི་ཁོང་རང་གི་དེ་ནས་བསམ་བློ་བཅས་མ་བཏང་པ་རེད་མ་གཏོགས་མི་ནི། ད་འདི་ཆད་དེ་ཤེས་པ་དེ་ནི་མ་ཤེས་པ་དེ་ནི་ལབ་གི་ཡོད་ན་ནི་ལྐུགས་པ་ལྐུགས་ནག་ཟེར་རེད་དོ། ད་ཤེས་པ་རྐང་བཙུགས་ནས་ད་སྐྱོང་ལོ་ཤེས་གི་ཡོད་ལ་ཅི་དེ་ནི་ཁོ་རང་གི་དེ་ནི་ང་མི་སྐྱག་རྫུན་ལབ་མཁན་ཡིན། ང་མི་ཁྲམ་པ་ཡིན་ཟེར་ཁོ་རང་གི་དེ་རང་གཤིས་དེ་དེ་ནི་མང་ཚོགས་ཟེར་ན་མི་འདུག་ད་འདི་ངོ་སྤྲོད་བྱེད་པའི་བཟོ་འདྲ་བོ་མ་རེད་བ། ད་མ་འོངས་པ་ཡིན་ན་དེ་མི་དེ་ལ་དེ་ནི་ཁོ་རང་གི་རོགས་པོ་གི་ཡིན་ན་ག་ཚོད་ཡིད་ཆེས་བཞག་ས་རེད། ད་འདི་སྲིད་དོན་རྒྱལ་རབས་འདི་དགེ་འདུན་ཆོས་འཕེལ་གྱི་མིན་པ་གསལ་པོ་གསལ་རྐྱང་ཡོད་རེད། དཔེར་ན་དེ་ནི་དགེ་འདུན་ཆོས་འཕེལ་གྱིས་བྲིས་ཟིན་ང་ཚོ་དེ་ནི་གཏམ་རྒྱུད་གསེར་གྱི་ཐང་མ་རེད། དེ་ནི་རྒྱལ་རབས་དེབ་དཀར་རེད། འོ་དེ་ཚོ་གི་ཐོག་ནས་བརྗོད་བྱ་དང་བརྗོད་བྱེད་དཔེ་ནི་འདྲ་གི་མི་འདུག་བ། དེ་སྲིད་དོན་རྒྱལ་རབས་ཀློག་མྱོང་མཁན་ཅིག་དང་དེ་དེབ་དཀར་ཀློག་མྱོང་མཁན་ཅིག་ལ་གསལ་པོ་གསལ་རྐྱང་ཤེས་པ་ཞིག་གཅིག་རེད། དོན་ཚན་གཉིས་པ་ཞིག་ལ་དེ་ནི་སྲིད་དོན་རྒྱལ་རབས་ཀྱི་ནང་ལ་དེ་ནི་གྲ་རྒྱས་ཤོས་དེ་ག་རེ་རེད་ཟེར་ན་དགེ་འདུན་ཆོས་འཕེལ་གྲོངས་ཚར་བའི་རྗེས་ལ་རེད། དགེ་འདུན་ཆོས་འཕེལ་ག་དུས་གྲོངས་པ་རེད་ཟེར་ན་ཕྱི་ལོ་1951ལོ་གྲོངས་པ་རེད་བ། ད་ཁོང་གི་དེ་ནི་སྲིད་དོན་རྒྱལ་རབས་ཀྱི་དེ་ནི་ལོ་རྒྱུས་ཟེར་ན་མི་འདུག་གྲ་རྒྱས་ཤོས་བརྗོད་བྱ་གྲ་རྒྱས་ཤོས་དེ་ནི་ཞིབ་ཚགས་ཆེ་ཤོས་འདྲ་བོ་དེ་51ལོ་གི་ཆུ་མཆོད་རེད། དེའི་ཆ་ནས་དེ་ནི་དགེ་འདུན་ཆོས་འཕེལ་གྱི་དེ་མ་ཡིན་པ་གསལ་པོ་གསལ་རྐྱང་གཅིག་འགྲོ་ཟེར་གི་དོན་དག་གཅིག་དེ་རེད། གཉིས་པ་དེ། ད་དགེ་འདུན་ཆོས་འཕེལ་གྱི་དེ་ནི་རྩོམ་མི་ཤེས་པ་དེ་མ་རེད། རྩོམ་ཤེས་གི་རེད་བ། དེ་ཡིན་ནའང་ཤར་ཁུག་པ་དབང་ཕྱུག་བདེ་ལྡན་ཁོང་རང་གི་དེ་ནི་ཁོང་རང་གི་མྱོང་ཚོར་དང་། དེ་བཞིན་དུ་ད་དཔེར་ན་དེ་རྒྱལ་རབས་ཀྱི་ནང་ལ་དེ་ནི་མགོ་ནས་ཡར་ལ་དེ་ནི་དགའ་འབྲས་གྲོང་ཤི་འདྲ་བོ་དང་། དེ་ཤིང་མཁན་དཔལ་ལྡན་དོན་གྲུབ་ཡོད། དེ་དེའི་སྐོར་གྱི་གནས་ཚུལ་ཚང་མ་དེ་ནི་ཁོང་རང་གི་ཁོང་གི་དེ་འདི་ཡོད་ཨ་མྱེས་ཡོད། ཨ་མྱེས་ཀྱི་དེ་ནི་ངག་རྒྱུན་བྲིས་པ་ཡིན་ལབ་འདུག་ད་ཨ་མྱེས་ཀྱི་ངག་རྒྱུན་གྱི་བྲིས་པ་ཡིན་མཁན་དེ་ཚོ་གི་དགེ་འདུན་ཆོས་འཕེལ་ག་འདྲ་བྱས་ན་ཧ་གོ་རེད། འོ་དེ་རེད། གཉིས་པ་དེ་དེ་རེད། གསུམ་པ་དེ་ད་དེའི་ནང་ནས་མ་ལ་འུ་དེ་རེད། ད་དེ་ནས་དཔེར་ན་རྩིས་དཔོན་ཟེར་དུས་ཁོ་རང་དེ་གཞུང་གི་གོ་གནས་ཆེ་འདྲ་བ་དེ་ཤེས་ཡོན་དེ་ཁོ་རང་གཞི་རྩ་རེད། བཤད་ཁོ་རང་མ་དགོས་པ་རེད། དེ་ཡིན་ན་གོ་གནས་ཡོད་རེད། ད་དབང་ཆ་ཡོད་རེད། ད་དགེ་འདུན་ཆོས་འཕེལ་གྱི་དེའི་ནང་གཞུང་གི་དེ་ནས་བཀའ་ཤག་གི་འགྲོ་འདེབས་ཟེར་བ་དང་དགའ་ལྡན་ཕོ་བྲང་གི་ཡིག་ཚགས་ཟེར་བ་འདྲ་བོ། དགའ་ལྡན་ཕོ་བྲང་གི་ཡིག་ཚགས་ཕྱོགས་སྒྲིག་ཟེར་དགེ་འདུན་ཆོས་འཕེལ་ག་འདྲ་བྱས་ན་ད་ཀློག་ཐུབ་ཀྱི་རེད། ད་རེས་འདི་སྲིད་དོན་རྒྱལ་རབས་ཀྱི་དེ་ནས་ཁོང་གྲོངས་ས་དེ་ནི་གཙོ་བོ་འདྲ་བོ་དེ་མང་ཆེ་ཤོས་དེ་ཟེར་བ། དེ་སི་ཀ་རྩིས་དཔོན་ཁོང་རའི་གཏམ་འདྲ་བོ་ཆ་བཞག་ཅིག་ཅན་ཅིག་ཡིན་ན་ནི་དཀའ་ངལ་ཅི་ཡོད་མ་རེད། ཁོང་རའི་གི་དེ་ཕྱག་ལས་གནང་གི་རེད། ཁོང་རའི་ལག་རེད་རེད། ཁོང་རའི་ལ་དེ་ཆ་རྐྱེན་དེ་བོ་ལྡན་གི་རེད། དགེ་འདུན་ཆོས་འཕེལ་ཤེས་ཡོན་ཡོད་ཅིག་ཅན་ཅིག་ཡིན་ན་དེ་ལྟ་ཀློག་བྱེད་ཀྱི་གོ་སྐབས་ཡོད་མ་རེད། དེ་རག་གི་མ་རེད། ལས་སླ་པོ་ཡོད་མ་རེད། དེ་ཡིན་དུས་ད་གནད་དོན་དེ་ཚོའི་གི་སྟེང་ནས་དེ་ནས་དགེ་འདུན་ཆོས་འཕེལ་གྱི་མིན་པ་གསལ་པོ་གསལ་རྐྱང་རེད། མི་སུ་འདྲ་ཟིག་བལྟས་ན་དེ་སྲིད་དོན་རྒྱལ་རབས་ཀློག་མཁན་དང་དེ་ནས་ད་དེ་དེབ་དཀར་ཀློག་མཁན་གཉིས་ཞིབ་བསྡུར་བྱས་ན། བརྗོད་བྱ་དང་བརྗོད་བྱེད་ཀྱི་ཆ་མ་རྩ་འདྲ་གི་མ་རེད་དེ་ནི། འོ་དེ་གསལ་པོ་གསལ་རྐྱང་དེ་ནང་ནས་ཆགས་ཐུབ་ཀྱི་རེད། དགེ་འདུན་ཆོས་འཕེལ་གྱི་མ་ཡིན་པ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་རྒན་བསོད་ནམས་ལགས་ལ་ཡང་བཀའ་འདྲི་ཞུ་ཡ་ལ་ཡ། ད་ད་ལྟ་དེབ་ཅིག་པར་སྐྲུན་བྱེད་ཡ་ལ་ལས་སླ་པོ་ཞིག་རྩ་བ་ཉིད་ནས་མ་རེད། ལྷག་པར་དུ་དམངས་གཙོའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡ་མི་མང་གི་བསམ་ཚུལ་དང་། ཕུགས་རྒྱང་རིང་པོ་ཞིག་ལ་དགོངས་པ་བཞེས་དགོས་ཡ་གནད་དོན་གཅིག་བྱས། དེའི་ཐོག་ལ་ཆབ་སྲིད་ཀྱི་གནད་དོན་ཡོད་པ་ཡིན་ཙང་དེ་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་ཡོད་པ་དེ་བཤད་མ་དགོས་པ་ཞིག་རེད། དེ་འདྲ་ཡིན་དུས་ད་རྣམ་པ་ཚོ་གི་མི་ཚང་གི་ཐོག་ནས་ཅིག་འབྲེལ་ཡོད་ཀྱི་ཐོག་ནས་སྐུ་ལས་མང་པོ་ཅིག་བསྐྱོན། དུས་ཚོད་མང་པོ་ཅིག་བཏང་། འགྲོ་སོང་མང་པོ་ཅིག་བཏང་ནས་འདི་པར་སྐྲུན་བྱེད་ཡ་ཧ་ཅང་གི་ད་ཅིག་གི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཀྱི་ལས་དོན་གྱི་ཐོག་ལ་ཞེ་དྲག་གི་ཅིག་ཞབས་ཕྱི་ཆེན་པོ་ཅིག་ལ་མི་མང་པོ་ཅིག་ཚོར་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལན་གྱི་གྲངས་ཀ་འདི་ཞེ་དྲག་མང་པོ་ཆགས་མི་འདུག་བསམ་བསམ་འདྲ་བོ་ཅིག་ད་ང་རང་འདྲ་བོ་ཡིན་པ་ཡིན་ན་སོ་སོ་ལ་འབྲེལ་ཡོད་ཀྱི་མི་དེ་ཚོ་གི་དོ་སྣང་གནང་བསྡད་ཡ་དང་དེ་ལ་རེ་བ་བྱེད་བསྡད་ཡ་དང་དེ་ཐོག་ལ་ སྐད་ཆ་དྲིས་བསྡད་ཡ་དང་དྲ་རྒྱའི་ཐོག་ལ་ཡ་སྐད་ཆ་བཤད་བསྡད་ཡ་འདི་ཚོ་ཚང་མ་ལྟ་དུས་སྒང་ལ་ད་ལྟ་དེ་གྲངས་ཀ་དེ་ཧ་ཅང་ཉུང་བའི་བཟོ་འདྲ་ཞིག་འདུག་དེ་འདྲ་ཡིན་དུས་དེ་ནས་མ་འོངས་པ་ལ་ཡང་ཅིག་གྲངས་ཀ་མང་རུ་སྤར་ཡ་འདྲ་བོ་ཅིག་དེ་འདྲས་ཀྱི་འཆར་གཞི་ཅིག་དགོངས་པ་བཞེས་ཀྱི་ཡོད་ན། ད་ད་ལྟ་ཆོས་སྐྱིད་ལགས་དགོངས་པ་དེ་ཕ་གིའི་ཁ་ཤོར་རེད། ད་འདི་ཨ་ལེ་500་ཐམ་པ་དེ་ལྟ་ཚོད་ལྟ་བྱས། དངོས་གནས་དྲང་གནས་ད་མི་མང་གི་ཐུགས་སྣང་བྱེད་ན་རེད་བ། ཨ་ནི་ཕ་གིའི་ཁ་ཤོར་རེད། སློབ་གྲྭ་ཁག་ཡིན་ནའི་རེད། དེ་ཚོ་སློབ་སྦྱོང་བྱེད་ཡ་དང་དེ་འདྲའི་ཐོག་ནས་ལོ་འདི་བྱས་པ་རེད་ཅེ་ན་པར་རྒྱག་ཡ་ལས་སླ་པོ་རེད་བ། བྱས་ཙང་འདི་མུ་མཐུད་བྱས་པར་སྐྱོན་ཡག་དགོངས་བཞེད་འདུག་འདི་ཁོ་རང་པཱ་ལགས་སྐུ་ལས་སྐྱོན་རེད། ད་འདི་བོད་གཞུང་ལ་ད་གཙོ་ཆེ་ཤོས་བོད་མི་མང་ལ་ཕན་ཐོགས་ཡག་བྱས་འདི་འདྲ་བྱས་བྱས་དགོངས་པ་བཞེས་ཙང་བྱས་ཙང་ཆོས་སྐྱིད་ལགས་ཁོ་རང་དགོངས་པ་དེ་ལས་འདི་མུ་མཐུད་བྱས་ད་ལྟའི་འདི་ཨ་ལས་དོ་སྣང་བྱས་གང་ས་ཅི་ཐད་ནས་རེད་བ། སློབ་གྲྭ་ཁག་ལ་ནས་སློབ་སྦྱོང་བྱས། གང་ཡིན་ཟེར་ན་ད་སོ་སོའི་ལོ་རྒྱུས་དེ་ཤེས་ཡག་དེ་གལ་ཆེན་པོ་རེད། བྱས་ཙང་འདི་འདྲའི་ཐོག་ལ་ཨ་ནི་རྒྱལ་རབས་དེ་སློབ་སྦྱོང་བྱས། སྐྱོན་ཡོད་དམ་མེད་ཟེར་དེ་གཅིག་བྱས། གདོང་ལེན་བྱེད་ཡག་ཆོག་རེད་བ། དེ་ག་དུས་ཡིན་ནའི་བྱེད་ཆོག་གི་རེད་བ། ཡིན་ནའི་སློབ་སྦྱོང་བྱེད་ཡག་དེ་དངོས་གནས་དྲང་གནས་གལ་ཆེན་པོ་ཅིག་ངས་འདི་འདྲས་ཅིག་མཐོང་གི། དཔེར་ན་ང་ཚོ་འདིར་ནིའུ་ཡོག་ཆ་བཞག་པ་ཡིན་ནའི། ད་ལྟ་ང་ཚོ་ད་ལྟ་དེ་ཨ་བོད་ཚོགས་པ། ཨ་བོད་མཛའ་འབྲེལ་ཚོགས་པ་ལ། བྱས་དེ་ད་ང་ཚོ་ད་ལྟ་དེ་རྒྱུན་ལས་ཚོ་བཀའ་མོལ་བྱུང་བྱས་དེ་ད་སྔོན་མ་ཡང་ང་ཚོ་དེ་ལས་འགུལ་མང་པོ་སྤེལ་ཡོད་རེད། ད་ཨ་ལས་དེང་སང་ཨ་ནི་ད་ལྟ་དེ་ཆབ་སྲིད་ཀྱི་ཐོག་ནས་དེ་ག་རེ་ཟེར་རེད། དེ་མི་མང་ལ་ཕན་པ་རོགས་ཅིག་ད་ལྟ་དེ་གལ་མི་འདུག་བྱས་ཙང་དེ་རྒྱལ་རབས་དེ་ཅིག་སློབ་སྦྱོང་བྱེད་ཡག་དེ་ང་ཚོ་གོ་སྐབས་ཅིག་བྱས་བྱས་དེ་བྱས་ན་ཡག་པོ་འདུག་ཨ་ནི་དེ་འདྲའི་དོན་གྲུབ་ལྷ་དར་ལགས་ཁོ་རང་རྒྱལ་རབས་ལ་ཡང་དོ་སྣང་གནང་བྱས་དེ་གནང་མཁན་ཅིག་འདུག་ཨ་ནི་དེ་ནང་ནས་ཁོ་རང་ཡང་དང་བླངས་ཐོན་གནང་བྱས། ཨ་ནི་ས་ཆ་དེ་ང་ཚོ་སླེབས་བྱས། དོན་གྲུབ་ལྷ་དར་ལགས་ཁོ་རང་གིས་རྒྱལ་རབས་དེ་ཁྲིད་གནང་ཡག་དེ་བྱས། གཞན་བྱུང་ན་ང་ཚོ་ཅིག་གཞོན་སྐྱེས་ཚོ་ཏོག་ཙམ་དོ་སྣང་རུ་བྱས་ར། སློབ་སྦྱོང་རུ་བྱས། སྐད་ཆ་དྲིས་ཡག་ཡོད་ན་སྐད་ཆ་དྲིས། དེ་འདྲ་རུ་བྱས་པ་ཡིན་ན་ཅིག་སོ་སོ་ལ་ཅིག་ཡོན་ཏན་ཅིག་བྱ། སོ་སོའི་ལོ་རྒྱུས་དེ་ཅིག་ཤེས། དེ་འདྲ་བྱུང་ན་ཡག་པོ་མ་འགྲོ། ད་དཔེར་ན་རྒྱ་མིའི་ད་ལྟ་དེ་པྲོ་ཕེ་སར་ཅིག་ཡོད་རེད། དེང་སང་ཁོ་རང་དེ་རྩ་བའི་ཁོ་རང་རྒན་ཡོལ་ཐད་བྱས། ཡིན་ནའི་ཡང་བོད་དོན་ཐོག་ལ་ཡང་ཁོ་རང་དོ་སྣང་བྱེད་མཁན་ཅིག་འདུག་བྱས་དེ་བྱེད་དུས་ཁོ་རང་ཡིག་ཆ་དེ་ག་དེ་སྔོག་ཡོད་དེ། རྒྱ་ནག་རྒྱལ་རབས་ལོ་རྒྱུས་སྐོར་བ་དེ་ག་དེ་སྔོག་བྱས་དེ་བྱེད་དུས་འདི་ཡོད་རེད་ཟེར་གི། ཟླ་བ་རེར་དཔེར་ན་ད་ལྟ་དེ་གོང་མའི་ག་རེ་ག་རེ་བྱས་ནས་ཡོད་མེད། ཟླ་བ་ནས་ཟླ་བ་བྱས། ལོ་ནས་ལོ་བྱས། དེ་འདྲས་བྱས་བང་བྱས་བྱས་ཁོང་ཚོ་དེ་ཡོད་རེད། ཨ་ནི་ཡང་དེ་གོང་མ་དེ་གཅིག་རྫོགས་པའི་སྐབས་དེ་ཡང་དེ་སྡོམ་རྩིས་རུ་བརྒྱབ་བྱས་དེ་བྱས་བྱས་དེ་བྱེད་དུས་ཡིག་ཆ་དེ་གའི་དེ་བལྟས་ན་བོད་དེ་རྒྱ་ཁོངས་རྩ་ནས་མི་འདུག་བྱས། ད་དེ་ཚོ་དང་ང་ཚོས་ཡང་ཟླ་ཉིན་དེ་ཁོ་རང་དེ་ཕེབས་གདན་འདྲེན་ཞུས་བྱས་ཡང་མི་མང་ཅིག་ཤེས་ཐུབ་ཡག་དེ་འདྲ་བྱས་བྱས་གྲ་སྒྲིག་རུ་བྱས་བྱས། ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། དེ་ནས་ད་ལྟ་ཉི་མ་ཚེ་རིང་ལགས་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་སྲིད་དོན་རྒྱལ་རབས་དེ་ཕྱོགས་གཅིག་ནས་ཀྱི་ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པའི་གི་གནས་སྟངས་ཀྱི་ཐོག་ལ་ཡ་ཧ་ལས་པ་ཅིག་གི། ད་ང་ཚོ་འདི་སྒང་ལ་ཡང་དངོས་གནས་དྲང་གནས་ཞུ་དགོས་ཡ་འདྲ་གང་མ་ལྷག་པ་རེད་ཅིག་རེད། ཡིན་ན་ཡང་ཁོ་སྤྱི་བཏང་དེ་ལ་ཡང་དོ་སྣང་བྱེད་མཁན་ཅིག་ཡིན་པའི་ཆ་ནས་ཀྱི། ཡང་དེའི་ནང་ལོགས་ལ་དཔེར་ན་ཁྱེད་རང་གིས་ནམ་རྒྱུན་ནས་དེབ་དེ་འདྲ་ཀློག་བསྡད་པ་དང་དེའི་ཉམས་མྱོང་རེད། སྲིད་དོན་རྒྱལ་རབས་ཀློག་པའི་ཉམས་མྱོང་རེད། འདི་ཚོ་ནང་ལོགས་ལ་དེའི་ནང་ལོགས་ལ་ད་འདི་ད་འཁོད་དགོས་ས་རེད། འཁོད་མི་འདུག་བསམ་བསམ་འདྲ་དེ་འདྲའི་ཚོར་སྣང་བྱུང་མྱོང་། འོ་ད་དེ་འདྲའི་གང་ལ་གང་འཚམ་ཡོད་རེད། ད་དཔེར་ན་དེ་ད་རེས་སྐུ་ངོ་གི་གསུངས་པ་ནང་བཞིན་རེད། དེ་ནས་ཞྭ་སྒབ་པ་དབང་ཕྱུག་དེ་ཁོང་རང་གི་ཐུགས་གཤིས་དེ་བལྟས་ན་ཅིག་དེ་མི་ཧ་ལས་པ་དྲང་པོ་རེད་དོ། མི་དྲང་པོ་དྲང་གཞག་དེ་བོད་མི་རིགས་ཧ་ལས་པ་གི་ཞེན་ཁོག་ཆེན་པོ་དེ་འདྲ་རེད་ཤག་ཞེན་ཁོག་ཆེན་པོ་ཡིན་ཤག་དེ་ད་དེ་ནི་ང་ཚོ་དེ་ནི་ལོ་རྒྱུས་ནང་དེ་ནི་ནོར་འཁྲུལ་བྱས་ཡོད་ས་དེ་འདྲ་མ་གོ་བ་ཁ་ཤས་འདུག་དེ་ཞེན་ཁོག་བྱས་པ་ག་རེ་བྱས་ནས་ད་སོང་དཔེར་ན་དེང་སང་ང་ཚོ་དེ་ནི་བཙན་བྱོལ་ཟེར་ན་མི་འདུག་གང་ནས་དེ་མི་ཐབས་ཆག་དེ་འདྲས་ད་སོང་ལུང་ཚན་འཐེན་འཁྱེར་བྱེད་མཁན་འདྲ་བོ་དང་ཆོས་ལུགས་ཕྱོགས་རིས་བྱེད་མཁན་འདྲ་བོ་དེ་འདྲས་འདུག་ དེ་འདྲའི་ཁོང་གི་དེ་ནས་དེབ་དེ་མགོ་རྔ་ཐོག་རུ་ཀུན་ཏུ་རྐང་གཅིག་མཐོང་ཡོད་མེད་རེད། དེ་འདྲའི་ཤུགས་ལ་བྱས་བཞག་པ་དང་། དེ་འདྲའི་ད་ཅི་ཟེར་དགོས་རེད། ད་མི་དགོས་ས་ཟེར་ལ་དོན་དག་མེད་ས་འདྲ་འདྲ་ནང་ཁུལ་ལ་དེ་འདྲའི་ཅི་མ་བདེ་བ་བཟོ་ཟེར་འདྲ་བོ་ཟིག་དེབ་དེའི་མགོ་རྔ་ཐོག་རུ་ཀུན་ཏུ་རྐང་གཅིག་མཐོང་རྒྱུ་མེད། ད་དེའི་ནང་ལ་ག་རེ་མཐོང་རྒྱུ་རེད་ཟེར་ལ་ཅི་རེད། ཁོ་དེ་ནི་མི་རིགས་ཤུགས་ཆེན་པོ་ཞིག་ཡོད་ས་རེད་བསམ་སོང་ཚོད། ངས་གི་ད་ཁོང་གི་སྐུ་ཚེ་གི་ལོ་རྒྱུས་ཅིག་གང་ཤེས་དགོས་མ་རེད། ད་ངའི་ལོ་རྒྱུས་དེ་ཁོང་གི་དེ་ནི་རྒྱལ་རབས་དུ་ལོག་པའི་རྗེས་ནས་ད་འདི་ཡི་མི་དེ་ཐོས་ཤིག་ནས་ད་བར་ཚོགས་པ་ཞིག་སྟེར་བ། དེ་བྱས་འོ་དེ་ཁོ་གི་དཔེར་ན་ང་ཚོ་འདི་ནི་སྐུ་ཕྲེང་13པ་ལྟ་བུ་འདྲ་བོ་ཡིན་ལ་ཅིག་དེ་ནི་ནོར་འཁྲུལ་བྱས་པ་ས་དེ་ནི་མོ་པ་འདུག་དེ་ནི་བོད་མི་རིགས་དང་རྒྱལ་ཁབ་དེ་རྒྱལ་ཁབ་ཀྱི་དེ་ནི་རྒྱལ་པོ་འཛིན་པའི་ཆ་ནས་ཁོ་ནོར་འཁྲུལ་བྱས་ཡོད་ས་དེ་ཚོ་འཁོད་ཡོད་མ་རེད། ག་རེ་བྱས་ཡོད་རེད་ཟེར་ན་ནི་མན་ཇུ་གཞུང་གི་ནང་ལ་དེ་ནི་ད་ཁོ་ཚོ་སྲིད་དང་པོ་ནས་ནི་རྒྱ་གར་མི་ཡི་ད་ང་ཚོ་རྒྱ་གར་གཞུང་དམངས་ཟེར་ན་མི་འདུག་དབྱིན་ཇི་གོང་མ་དེ་ནི་ལྷ་ས་གི་གོང་ས་སྐུ་ཕྲེང་13པ་སོག་ཡུལ་བྲིས་པ་རེད་བ། སོག་ཡུལ་བྲིས། སོག་ཡུལ་ལོ་ཁ་ཤས་དེ་དེ་ནས་བསྡད་མ་ཐུབ་པ་ད་ནི་ཏཱ་ར་ནཱ་ཐ་དང་མ་འཆམ་པ་ཟེར་ལས་སོ་ད་འགྲོ་ཡོད་རེད། དེ་འདྲ་བྱས་མི་ན་པེ་ཅིན་ཕེབས་ར། པེ་ཅིན་ཟེར་ན་མི་འདུག་ད་སོ་དེ་ནི་མན་ཇུ་གོང་མ་མཇལ་ཁ་ཟེར་ན་མི་འདུག་དེ་ནས་ཡར་ཕེབས་དེ་ད་དེ་ཚེ་ཡར་ཕེབས་ད་ལྷ་ས་ཕེབས། ལྷ་ས་ཕེབས་མ་ཁ་དེ་ལ་དེ་ནི་ཡང་དེ་ནི་ད་དེ་ནི་མན་ཇུ་གི་དམག་གི་དེ་ནི་པོ་ཏ་ལ་མདའ་ས་བྱས་ཟེར་ལས་སོ་ད་འགྲོ་དེ་འདྲ་བཟོས་རེད། དེ་འདྲ་བྱས་ནས་ཡང་སྐབས་དེ་དེ་ནི་རྒྱ་གར་ཕེབས་སོང་བ་རེད། ད་རྒྱ་གར་ནས་ཕར་ལ་ཡི་གེ་ནང་བཅོལ་བཟོས་རེད། དེ་ནི་མན་ཇུ་གོང་མ་ལ། མན་ཇུ་གོང་མའི་གཞུང་དོན་ལ་ག་རེ་བྱས་པ་ཟེར་ན། ད་ནི་མན་ཇུ་གོང་མའི་གཞུང་གི་དེ་ནི་ལྷ་ས་དམག་གི་ད་དེ་ད་དེ་དམག་དེ་ལ་རྒྱ་ཇག་འདྲ་འདྲ་ལ་ཡོད་རེད་ཡོད་ཀྱི། དེ་དམག་ད་ཡིན་གྱི་ཁམས་ཕྱོགས་ནས་དབུས་ཀྱི་ཀྲུའུ་ཨར་ཧྥང་གི་དམག་དེ་རེད། དེ་གི་དེ་ནི་ཧ་ལས་པ་གི་ཚད་ལས་བརྒལ་བའི་སྤྱོད་པ་ངན་པ་དྲག་གི་འདུག་དེ་དཔེ་ཡག་པོ་མ་རེད་ཟེར། མན་ཇུ་གོང་མ་ལ་དེ་ནི་རྒྱལ་བ་སྐུ་ཕྲེང་13པ་གི་དེ་ནི་ཡི་གེ་ཟེར་ཕུལ་ཏེ་ཡི་གེ་དེ་ནང་ད་དེ་རྒྱ་དམག་དེ་ཚོ་གི་ཕོ་བྲང་པོ་ཏ་ལ་ལ་མེ་མདའ་དགུ་ཚགས་ཟིན་ནས་ཅིག་རྒྱག་སོང་འདྲ་རེད། མེ་མདའ་དགུ་ཚགས་ད་ནི་ཕོ་བྲང་པོ་ཏ་ལར་ལྐོག་མེ་མདའ་འཕེན་གི་འདུག་ཟེར། འོ་ད་མེ་མདའ་དེ་འཕེན་རྒྱུ་ཧ་ལས་པ་རྫབ་ཆེན་པོ་ཞེ་པོ་རེད། ག་རེ་རེད་ཤེ་ན་ནི་མེ་མདའ་ཁ་ཁོ་ས་པོ་ཏ་ལ་ལས་པོ་ཏ་ལ་ནང་ག་རེ་ཡོད་རེད་ཟེར་ནི་གོང་མའི་གི་སྐུ་ཐང་ག་ཡོད་རེད་ལབ་དེ་དེ་ལ་ཡོད་རེད། རྫབ་ཆེན་པོ་ཡིན་པའི་རྒྱུ་མཚན་དུ་པོ་ཏ་ལ་ལ་མེ་མདའ་མདའ་ཚགས་རྒྱག་སྐད་ཆ་བཤད་ཡོད་མ་རེད། ད་དེ་ནང་གོང་མའི་སྐུ་ཐང་ག་ཡོད་རེད་ཟེར་འོ་དེ་བཤད་ཡོད་རེད། ད་དེ་ནས་འོང་དེ་ནས་ལྷ་ས་ནས་དེ་ནས་དང་པོ་མི་ལ་མི་ན་མ་དེ་པེ་ཅིན་མི་ལ་པེ་ཅིན་ཟེར་གོ་ར། ད་མན་ཇུ་གཞུང་དུ་དེ་ནས་ད་དེ་ནས་དབྱིན་ཇི་གི་ལྷ་ས་ལ་མོ་འུ་དེ་ད་ང་གོང་མའི་སྐུ་མདུན་ལ་བདེ་སྡོད་བྱེད་ས་འགྲོ་གི་ཡིན་ཟེར་འོ་དེ་འདྲས་བྲིས་འདུག་འོ་དེ་འདྲས་དང་དེ་ནས་ད་འོ་གཞན་པ་ཅིག་གང་འདུག་ཟེར་ན་དེ་ནས་ང་འདི་ནས་རྒྱལ་སར་བསྡད་བསྡད་ཟེར་དུས་གོང་མའི་བཀའ་བཞིན་དུ་འགྲོ་ཁོ་རྒྱལ་སར་བསྡད་ཡོད་དེ་འདྲས་དང་དེ་མིན་ནི་ང་ལོ་20ནས་ཁོ་དེ་ནས་བོད་ཀྱི་རྒྱལ་ས་འཛིན་པ་ར། འོ་དེ། ཁོ་རང་དགུང་ལོ་20ཡིན་ཏེ། དེ་གོང་མའི་བཀའ་བཞིན་དུ་ཁོ་རྒྱལ་སར་བསྡད་ཡོད་མ་གཏོགས་ཁོ་དེ་སྔའི་ཉག་དོ་ཆོས་ཕྱོགས་ཀྱི་བྱ་བ་བྱས་དེ་ནི་རི་ཁྲོད་འགྲིམ་པའི་ཟེར་ལས་བཟོ་ལྟ་འདྲ་བོ་དེ་འདྲའི་ཆོས་ཕྱོགས་འབད་བརྩོན་བྱེད་ཀྱི་མ་གཏོགས་སྲིད་ཕྱོགས་ལ་དེ་ནི་གོང་མའི་བཀའ་མ་ཡིན་ན་མ་བསྡད་པའི་བཟོ་ལྟ་འདྲ་བོ་དེ་འདྲའི་བཟོ་བྱ་འདུག་ད་དུས་ཚོད་ཁ་ཕེ་ཚིག་དུས་ཚོད་ཁ་བལྟས་ཡོང་ན་གོང་མ་ལ་ཤ་ཞེན་ཆེན་པོ་ཞེ་པོ་ཡོད་པའི་བཟོ་ལྟ་གོང་མ་དང་ཁོ་རང་གི་དགོངས་དགོས་པའི་བཟོ་འདྲ་བོ་ཟིག་གི་འདུག་མ་གཏོགས་ཁོ་རང་དངོས་གནས་བཤད་ན་དེ་ནི་ང་ཚོ་བོད་ཀྱི་རྒྱལ་པོ་རེད་བ། དེ་ཁོ་རང་མན་ཇུ་ལ་འབྲེལ་བ་ཁོ་རང་མེད་མཁན་རེད་བ། ད་མན་ཇུ་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ན། དེ་མཆོད་ཡོན་གྱི་འབྲེལ་བ་དེ་ཡོད་རེད། ད་མཆོད་ཡོན་གྱི་འབྲེལ་བ་མཇུག་རྫོགས་ཚར་ནས་དེ་ནས་ད་སོ་དེ་ནས་མཆོད་ཡོན་གྱི་འབྲེལ་བ་ཙམ་མ་གཏོགས་མིན་ན་གོང་འོག་གི་འབྲེལ་བ་མ་རེད་བ། དེ། ད་དེ་ནས་ཁོ་རང་གི་དེ་ཡི་གེ་ནང་དོན་དང་ཁོ་རང་གི་ད་དེ་ཐུགས་བསམ་བཞེས་སྟངས་འདྲ་བོ་དེ་ཚང་མའི་གི་ནང་ལ་དེ་འདྲ་ཡོད་རེད། ད་རུང་སྲིད་དོན་རྒྱལ་རབས་ནང་དུ་འོང་དེ་ནས་འཁོད་འདུག་ད་དཔེར་ན་ཅི་ནས་གོང་ས་སྐུ་ཕྲེང་13པ་པོ་ཏ་ལའི་ཚོམས་ཆེན་ནང་ལ་ད་རེས་ཚོགས་འདུ་འདྲ་བོ་ཚོགས་རེད་བ། ཚོགས་འདུ་འདྲ་བོ་ཚོགས་དུས་ད་སྔས་མ་དེ་ནས། སྡེ་སྲིད་མཁྱེན་རབ་དབང་ཕྱུག་སྔས་ལ་སྡེ་སྲིད་མཁྱེན་རབ་དབང་ཕྱུག་སྐབས་སུ་རེད་གོ། ད་དེ་ནས་ཉང་རོང་མགོན་པོ་རྣམ་རྒྱལ་ལ་ཚར་བཅད་དེ་རྩ་མེད་བཟོ། དེའི་རྗེས་སུ་དེ་ནས་ཁོ་ཚོ་དེ་ནས་ལེགས་སོ་སྔོན་བྱོན་འདྲ་བོ་ད་ལྟར་གོང་མའི་གི་དེ་ནས་གསེར་ཡིག་གི་སྒང་ནས་བྲིས་ཟིན། དབྱིན་ཇི་མ་རེད། ད་མན་ཇུ་ཡི་གེ་དང་བོད་ཡིག་རྒྱ་ནག་ཡིག་གི་གསུམ་ཀ་ཡོང་མཁན་ཞིག་གི་དེ་ནས་འབྲིང་ཆུང་འཕྲིན་ལས་འོད་ཀྱི་ཕྱོགས་ཀྱི་ཁྱབ་ཟེར་གི་དེ་འདྲ་གསེར་གཞོང་སུ་གནང་བཞག་འདུག་དེ་གསེར་གཞོང་དེ་གོང་མའི་གི་ད་སོང་དེ་ང་སོང་གོང་ས་སྐུ་ཕྲེང་13པ་གི་གསེར་ཁྲི་གི་ཐོད་ད་ག་རང་བཀོད་ཡོད་རེད་ལབ་འདུག་ད་ལྟ་དེ་ཚོམས་ཆེན་ནང་ཚོགས་འདུ་ག་ནས་ཚོགས་འདུ་དེ་ནི་རྒྱ་ནག་ཁ་འཁོར་དེ་ནི་ཕྱག་གསུམ་ལ་སོང་ནས་ཕེབས་དགོས་རེད་ལབ་འདུག་འོ་དེ་སུ་ག་རེ་ཚོགས་དགོས་རེད་ཟེར་ལ་ཅི་དེ་ད་ཁོ་གོང་མ་ཁོ་དགོངས་དགོས་པའི་བཟོ་ལྟ་འདྲ་བོ་ཞིག་དང་ཁོ་རང་དེ་ལ་འོ་དགོས་པའི་བཟོ་འདྲ་བོ་མཚོན་གི་འདུག་བ་དེ། ང་ཚོ་དེ་ནི་ཕུ་ལ་ཚོད་དཔག་བྱས་ཏེ་ད་ཁོ་རང་གི་ཐུགས་ཁུར་ལ་ག་རེ་ཡོད་མེད་ད་ང་ཚོ་ཤེས་དགོས་མ་རེད། སྤྱིར་བཏང་དེ་ད་ང་ཚོ་འདི་ནི་སྲིད་དོན་རྒྱལ་རབས་ཀློག་མཁན་ཟིག་གི་དེ་ནི་ཚོར་སྣང་བཤད་ན་དེ་འདྲ་བོ་མང་བ་མཐོང་ཡ་འདུག་མཐའ་མའི་གི་བཀའ་འདྲི་འདྲ་བོ་ཆགས་ཀྱི་འདུག་དེ་ཡིན་དུས་ད་ལྟ་རྣམ་པ་ཚོ་གི་སྐུ་ལས་སྐྱོན་མཁན་ད་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ནས་བྱས་ནས་རྣམ་པ་ཚོ་བར་དུ་ད་ད་ལན་སྲིད་དོན་རྒྱལ་རབས་འདི་བརྒྱུད་པའི་ཐོག་ནས། འདི་སློབ་སྦྱོང་གནང་བ་དང་འདི་ལ་དོ་སྣང་གནང་བ་དང་དེ་འདྲའི་གི་ཐོག་ནས་ཅིག་གི་མ་འོངས་པའི་མི་རབས་གསར་པ་དེ་ཚོ་རེད། ད་ལྟའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལ་དོ་སྣང་གནང་མཁན་ཚང་མ་ལོགས་ལ་ཐུགས་རེ་འདྲ་བོ་ཅིག་གི་ག་རེ་གསུང་ཡ་ཡིན་ན་མཐའ་མ་དེ་ལ། ད་ ད་ག་སུ་རེད། ད་རྒན་པ་ཚོ་ཐད་འགྲོ་གི་ཡོད་རེད་པ། ཐད་མང་ཆེན་ཐད་ཚར་རེད། ད་གཞོན་སྐྱེས་ཚོ་དངོས་གནས་དྲང་གནས་ད་སོ་སོའི་ལུང་པའི་ཡན་པ་མ་བྱུང་ནས་ལུང་པའི་ལོ་རྒྱུས་དེ་ཤེས་ཡག་དེ་དངོས་གནས་དྲང་གནས་གནད་འགག་ཆེན་པོ་ཅིག་མེད་འགྲོ་བསམ་གི། ང་རའི་འདུག་སེ། འདིར་དོ་སྣང་བྱས་རེད་པ། ཆབ་སྲིད་འགྲོ་སྟངས་དང་འདི་འདྲའི་གི་ཐོག་ལ་ང་ཚོ་རྩོད་པ་མང་པོ་ཅིག་ཕོག་བསྡད་ཡོད་རེད་པ། རེད་དེ། ཨ་ལས་སོ་སོའི་ལོ་རྒྱུས་དེ་མ་ཤེས་ན་དེ་ཚོའི་ཐོག་ལ་འདི་གར་སོང་རེད་དེ། ག་ས་བོད་པའི་དཔེ་དེ་རྐང་རྗེས་ལག་སུབ་ཟེར་ཡ། སོ་སོའི་ལོ་རྒྱུས་དེ་ཕར་དེ་བཞག་དོ་སྣང་མེད་པ་བྱས། ནང་ཁུལ་ཕར་ཚུར་ཅིག་སྤྱོད་པ་སྐྱོན་འགྲོ་ཚུལ་བྱས་དེ་འདྲས་བསྡད་བྱས་དེ་བྱས་ན་དཔེ་ཡང་སྐད་ཨ་ཡོད། དེ་ནས་ང་རང་ཚོ་བོད་ནང་ཡོད་མཁན་དེ་གས་དེ་གཙོ་ཆེ་ཤོས་བོད་ནང་ཡོད་མཁན་དེ་གས་དེ་ལ། དེ་གས་དེ་ག་རེ་གནང་གི་འདུག་དེ་གས་དེ་ང་ཚོ་ཕྱི་ལོགས་ལ་བསྡད་མཁན་ཚོས་ཤེས་དགོས་རེད་པ། ཡང་བོད་ནང་གཅིག་བྱེད་ཀྱི་ཡོད་དེ་ཡང་བཅོས་རིས་བརྒྱབ་བྱས། ཡང་གོ་ལོག་བཏང་བྱས་དེ་འདྲས་བྱས་དེ་ང་ཚོ་དེ་ནོར་འཁྲུལ་རེད་བསམ་གི། བོད་ནང་ལ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ཕར་ཕེབས་རོགས་གནང་ཟེར་གྱི་ཕེབས་ཡོད་ཟེར་གྱི་བཤད་ཀྱི་ཡོད་པ་ཁ་གཅིག་གྲགས་རེད་པ། དེ་རྒྱ་མི་བ་ཞུ་ག་ཕེབས་ཟེར་ཡོད་མ་རེད། དེ་སོ་སོའི་ལུང་པའི་ནང་སོ་སོའི་དབུ་ཁྲིད་བྱས་ཕེབས་ཡོད་ཟེར་བ་རེད་མ་གཏོགས་གཅིག་རྒྱ་མི་བ་ཕེབས་ཡོད་ཟེར་ན་ག་འདྲ་ཟེར་བ་རེད། ང་ཚོ་བོད་ནང་ཡོད་མཁན་དེ་གས་དེ་ག་རེ་ཤ་ཞེན་མེད་པ་འདྲ་རེད་པས། རྒྱལ་བ་རིན་པོ་ཆེ་འདྲ་ལ་ཁྱེད་བརྩི་མཐོང་མེད་པའི་ཚོར་ཆེ། དེ་ཚོ་དེ་ང་ཚོ་ཕྱི་ལོགས་བསྡད་མཁན་ཚོས་དེ་བྱེད་པ་རེད། ཡང་དུམ་དུམ་འོ་ཕྱི་ལོགས་བསྡད་མཁན་ཚོ་ཁྱེད་ཚོ་སྐད་འབོད་རྒྱབ་བྱས་དེ་བྱེད་དུས་བོད་ནང་ཞུ་ཅི་ནུས་ཡོད་རེད། བོད་ནང་ཕེབས་མཁན་ཚོས་ཡང་དེ་མི་འདྲ་ཅིག་གསུང་གི་འདུག་ཨ། ཕྱི་ལོགས་ལ་སྐད་འབོད་རྒྱབ་བྱས་དེ་བྱས་ཡོང་དུས་མི་དེ་བདག་པོ་རྒྱག་མཁན་ཅིག་འདུག་བྱས་ཙང་ད་ཁོ་བ་དེ་ཞེ་དྲག་དེ་བྱས་ན་ཕྱི་ལོགས་ནས་སྐད་རྒྱག་གི་འདུག་ཟེར་ཡང་དེ་ཡོད་རེད་ཟེར་དང་ལྷོད་ཡངས་འགྲོ་གི་ཡོད་རེད་ཟེར་དེ་འདྲས་བཤད་གི་བྱས་ཙང་ཡང་ཕྱི་ལོགས་བསྡད་མཁན་ཚོས་ལས་འགུལ་རུ་ཅིག་སྤེལ་བྱས་དེ་བྱེད་དུས་ཡང་ནག་པོ་བཟོ་ཡ་ཆོག་པ་དེ་མེད་པ་བྱས་ལ། ཨ་ལས་གང་ཡོང་ཅི་ཡོང་གཙོ་ཆེ་ཤོས་བོད་ནང་ཡོད་མཁན་དེ་ཁོ་ཚོའི་ནང་དགོངས་པ་ག་རེ་ཡོད་མེད་དེ་ང་ཚོས་སེམས་ལ་ཉར། ང་རང་ནང་ཁུལ་ལ་ཚུར་དེ་བྱེད་ཡ་ཆོག་པ། རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་རྒྱལ་བ་རིན་པོ་ཆེ་གསུང་གི་རྒྱལ་བ་རིན་པོ་ཆེ་དེ་ཚེ་རྒྱལ་བ་རིན་པོ་ཆེ་ཐབས་ཅིག་རང་བཟོས་ཤིག་འདུག་དེ་དངོས་གནས་ཆོས་ཕྱོགས་ནས་བྱས་ན་དེ་དྲང་པོ་ཟེར་ཨ་ཡིན། རེད་བ། དེ་ང་རང་ཚོ་མི་སྐྱ་བོ་ཅིག་ཡིན་ནའི་དེ་ཡང་བདེན་པ་ཟེར་མི་འདུག་ཨ། དེ་དང་དེ་གས་དེ་ང་རང་ཚོ་ཏོག་ཙམ་ཏོག་ཙམ་བསམ་བཏང་། དཔེར་ན་ཆབ་སྲིད་ཀྱི་ཐོག་ནས་ལྟ་བ་འགྲོ་མ་འགྲོ་དེ་མཐུན་མ་མཐུན་ཅིག་ཡོང་གི་ཡོད་རེད་བ། རེད་དེ་དེ་ཆོས་ཕྱོགས་ནས་དེ་གས་མ་རེད་བ། ཅིག་ཆོས་ཀྱི་ཐོག་ནས་དངོས་གནས་དྲང་གནས་ཆོས་ཅིག་ཞུས། ད་ཨ་ནི་དགག་པ་རྒྱབ་བྱས་དེ་བྱས་པ་རེད་བྱས་ན་དེ་ལོག་རུ་སྐྱེལ་བྱས་དེ་བྱས་ན་དེ་ཨ་ནི་ང་ཚོས་སྡིག་པ་ཡོད་རེད་ཟེར་གྱི་ཡོད་རེད་བ། ཆབ་སྲིད་ཀྱི་ཐོག་ནས་འདི་བྱས་པ་རེད་བྱས་ན་ཁོ་དངོས་གནས་བྱས་ན་ལོགས་ཀ་རུ་ཅིག་རེད་བ། ཆོས་དེ་དངོས་གནས་བྱས་ན་སོ་སོ་དང་སོ་སོའི་བླ་མ་རྩ་བའི་བླ་མ་དེ་ཐུག་གི་ཡོད་རེད་བ། ཆབ་སྲིད་དེ་རྒྱལ་ཁབ་དང་མི་རིགས་ལ་ཐུག་ཡོད་རེད་བ། དེ་དང་འདི་ཡིན་པ་ཡིན་ཙང་དེ་གས་དེ་འོ་ད་ཆབ་སྲིད་དེ་ལྟ་བ་དཔེར་ན་དབུ་མའི་ལམ་དང་དབུ་མའི་ལམ་ངོ་རྒོལ་བྱེད་མཁན་དེ་རྒྱལ་བ་རིན་པོ་ཆེར་ངོ་རྒོལ་བྱེད་ཀྱི་ཡོད་མ་རེད་བ། དེ་ཁོ་རང་ཚོས་བསམ་བློ་ཞིག་བཏང་བྱས་འགན་ཅིག་འཁྱེར་བྱས་དེ་བྱས་བསྡད་ཡོད་རེད་བ། དེ་ན་དེ་གས་དེ་ལས་ཅིག་ག་ཚོད་རེད་དེ་བོད་གཞུང་ལ་ཞེན་མེད་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩི་མཐོང་མེད་པ་སོགས་དེ་འདྲ་བྱས་དེ་དེ་ཚོ་དངོས་གནས་ཕར་བཞག་རེད་བ། ང་ཚོ་ནང་ཁུལ་ཏོག་ཙམ་འཆམ་པོ་འགྲོ་ཡ་རེད། དེ་ད་ལྟ་རེ་བ་ཆེ་ཤོས་དེ་འདི་རེད། དེ་ད་ཕྱི་ལོགས་གསན་མཁན་ཚོ་ཡིན་ནའི་རེད། དེ་ཚོ་ཏོག་ཙམ་དགོངས་པ་བཞེས་ཐུབ་ན་ཡག་པོ་རེད། ད་མི་རབས་རྙིང་པ་དེ་ག་དེ་ནི་ཚད་ཚར་རེད། ད་ཁ་ཤས་ཁ་ཤས་ལྷག་བསྡད་ཡོད་རེད། དེ་དང་ད་མ་འོངས་པ་བོད་དེ་ག་འདྲ་ཅིག་ཡོང་མ་ཡོང་དེ་ང་གཞོན་པ་ཚོའི་ལག་པར་སླེབས་བསྡད་ཡོད་རེད། བྱས་ཙང་གཞོན་སྐྱེས་ཚོའི་ལག་པར་སླེབས་ཡོང་རྗེས་དེ་བྱེད་དུས་སོ་སོའི་ལོ་རྒྱུས་དེ་མ་ཤེས་ན་ཁོ་ག་པར་ལྟ་དགོས་རེད། བྱས་ཙང་དེའི་ལོ་རྒྱུས་དེ་ཤེས་ཡ་དེ་གནད་འགག་ཆེན་པོ་ཅིག་ངས་འདི་འདྲས་མཐོང་བསྡད་ཡོད། བྱས་ཙང་རེ་བ་དེ་འོ་འདི་འདྲས་ཅིག་ཡོད། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ཉི་མ་ཚེ་རིང་ལགས་ལ་ཡ་བཀའ་འདྲི་ཅིག་ལྷག་སོང་། ཨ་ནི་ད་ལྟ་སྲིད་དོན་རྒྱལ་རབས་ཀྱི་ཐོག་ལ་ཡ་ཁྱེད་རང་གིས་ཐུགས་སྣང་གནང་པའི་བརྒྱུད་རིམ་ནང་ལ་ཡ་གཟིགས་པ་ཡིན་ན། ཡང་ད་ལྟ་རྩོམ་པ་པོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཁོང་ཡང་ཅིག་ཚིག་དེ་ཚོ་ངོ་གདོང་ལ་བཏང་འོང་དུས་སྒང་ལ་ཡ་ཐུགས་ཕམ་གྱི་གནས་སྟངས་དེ་འདྲ་བྱུང་ཡོད་པ་འདྲ་བོ་དང་། ཡང་དེ་ལ་བརྟེན་པའི་གི་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དེ་རིང་སང་ཉིན་ཡང་ཅིག་གནས་ཚུལ་ཚང་མ་ཕར་བསྡུར་བ་ཡིན་ན་དེའི་བར་དུ་ལ་སྤྱི་ཚོགས་ནང་ལ་བསམ་བློ་བཏང་དགོས་ཡ་འདྲ་བོ་གནས་ཚུལ་དེ་འདྲའི་ལྷག་གི་མེད་འགྲོ། འོ་ད་དེ་ཐུགས་ཕམ་ཟེར་ན་མི་འདུག་ད་རེས་ཐུགས་ཕམ་བྱུང་ཡོད་ས་རེད། བྱུང་ཡོད་ཟེར་གི་ད་རེས་དེ་སྲིད་དོན་རྒྱལ་རབས་ཀྱི་མཇུག་དང་ཁོང་རང་གི་ཐུགས་ཕམ་སྐོར་ད་དེ་ནས་ད་རེས་དབྱིན་ཇི་ཁ་ཤས་ཟིག་འདུག་ད་འདི་ནི་ནམ་རྒྱུན་ང་ཚོ་འདི་ནི་བོད་དོན་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ག་ཚོད་སྐྱེལ་ཐུབ་མེད། མཉམ་འབྲེལ་རྒྱལ་ཚོགས་ནང་རིམ་པ་བཞིན་དུ་སྙན་ཞུ་ག་ཚོད་འགྲོ་ཡོད་མེད། དེ་ཚོ་རིམ་པ་བཞིན་དུ་འགྲོ། ཁོ་རང་ཚང་གི་རྒྱབ་སྐྱོར་དང་མཉམ་འབྲེལ་རྒྱལ་ཚོགས་ཟེར་བོར་ད། དེ་རིམ་པ་བཞིན་དུ་ཡར་དེ་ནི་རྒྱབ་སྐྱོར་ཤུགས་ཆེར་ཆེར་འགྲོ་དུས་སྐྱབས་འཇུག་བྱེད་རྒྱུ་དེ་ཁོ་དཔེ་མ་སྲིད་ཐུགས་ཕམ་ཆེ་ཤོས་དེ་ཡིན་ཟེར་ཁོ་གི་དེ་འདྲ་གསུངས་བྱུང་། སྐྱབས་འཇུག་ཟེར་ན་མཚམས་འཇོག་སྐྱབས་འཇུག་བྱས་ན་ད་མཚམས་འཇོག་དཔེ་ཁོ་རང་དེ། ད་སྔས་ནས་ཕར་འགྲོ་བསྡད་མཁན་བཟོ་རོགས། འགྲོ་བསྡད་མཁན་དེ་ལ་བདག་པོ་མ་རྒྱག་ད་ག་རང་རང་སར་བཞག་བཞག་རྒྱུ་འོ་དེ་རེད། དེ་བཤད་རྒྱུ་དེ་ཁོ་ཧ་ལས་ཡག་གི་ཐུགས་ཕམ་བྱུང་སོང་ཟེར་འོ་དེ་འདྲ་ཞིག་ད་ཁོ་རང་གི་མཇུག་གཞུང་ནང་དེ་འདྲ་འཁོད་འདུག་བ་དེ། དེ་ཐུགས་ཕམ་ཆེ་ཤོས་དེ་བྱུང་ཟེར་རེད། ད་དེ་ཁོ་གི་རེད། དེ་ཐུགས་རེ་ངོ་མ་དེ་ག་རེ་རེད་ཟེར་ན། ད་མ་གཞི་སྐབས་དེ་དུས་དེ་ང་ཚོ་འདི་རེད། དབུ་མའི་ལམ་གྱི་དེ་ལྟ་གྲུབ་དེ་ཕལ་ཆེར་ཡོངས་ཁྱབ་ཀྱི་གསར་གཏོད་བྱས་ཡོད་ས་མ་རེད་བ། དེ་ཡིན་ནའང་ཁོ་རང་གི་དེབ་ཀྱི་དེའི་མགོ་རྔ་ཐོག་དྲུག་ཀུན་ཏུ་དེ་ནི་བདེན་པའི་རང་བཙན་རྩོད་པའི་ཆེད་དུ་འདི་ཁོ་གི་དེ་ནི་ད་རེས་དེབ་ཀྱི་ཤེར་རྒྱག་ལྟ་དེ་ཡིན་པ་གསལ་པོ་གསལ་རྐྱང་མགོ་གི་དེ་ནི་ཆེད་དུ་དཔྱད་བརྗོད་ནང་དང་མཇུག་གི་མཇུག་རྩོམ་གཉིས་ཀའི་ནང་གསལ་ཐག་ཆོད་འཁོད་བཞག་འདུག་འོ་ད་ད་རེས་དེ་ཚིག་ཁ་ཤས་དེའི་ནང་ལ་ད་རེས་ཁོ་དེ་ནི་བོད་དོན་ཞུ་གཏུག་ཟེར་ན་མི་འདུག་ད་བོད་དོན་ཞུ་གཏུག་རེད་བ་དེ། ད་ང་ཚོ་འདི་རྒྱབ་སྐྱོར་ཚད་ནས་མཉམ་འབྲེལ་རྒྱལ་ཚོགས་ནང་རིམ་པ་བཞིན་དུ་ཡིག་ཆ་དེ་ཐེངས་མ་གཉིས་གསུམ་དུ་འགྲོ་ཚར་བའི་རྗེས་ལ། ད་ཁོ་རང་ཚོ་ངོས་ནས་དེ་ལ་ཡང་མཐོང་ཆེར་ཆེར་གཏོང་། རྒྱབ་སྐྱོར་ཚད་མཐོ་རུ་མཐོ་རུ་འགྲོ་དུས་དེ་སྐྱབས་འཇུག་བྱས་བྱུང་ཟེར། ཁོ་ཧ་ལས་པ་གི་དེ་རིང་བློ་ཕམ་ཆེ་ཤོས་དེ་ཡིན་གསུངས། དེ་འདྲ་བྱས་གསུངས་བཞག་འདུག་ད་དེ་ལྟ་ཁོང་རང་གི་བློ་ཕམ་ཆེ་ཤོས་བྱུང་བ་ཟེར་རེད་བསམ་སོང་། དེ་མཐོང་གི་འདུག་ལགས། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡ། དེ་ནས་རྒན་བསོད་ནམས་དབང་འདུས་ལགས་དང་། དེ་ནས་ཉི་མ་ཚེ་རིང་ལགས་རྣམ་པ་གཉིས་ཕེབས་པའི་ཐོག་ནས་དཔྱད་གླེང་ལྷུག་པོ་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན།